རྗེ་ཆེན་པོ་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500། པད་དཀར་ལྟར་བསྣམས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། ནམ་མཁའ་དང་མཉམ་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་ཆོས་ཉན་པའི་ཀུན་ཏུ་སྤྱོད་པ་རྣམས་དང་། བླང་དོར་མ་འཆོལ་བར་བགྱིས་པའི་སྒོ་ནས་གསན་འཚལ་ཏེ་ལ་དང་བཤད་པར་བྱ་བའི་ཆོས་དེ་རྒྱལ་བའི་སྲས་ཀྱི་ལག་ལེན་37མ་རེད་དོ། དེ་ལ་ཀླད་ཀྱི་དོན་དང་གཞུང་གི་དོན་མཇུག་གི་དོན་དང་གསུམ་ཡོད་ནི་ནང་གི་དང་པོ་དེ་དག་ད་དག་སོང་བའི་ད་ན་གཉིས་པ་གཞུང་གི་དོན་རེད། གཞུང་གི་དོན་དེ་ལ་སྔོན་འགྲོ་ལ་དག་སྔོན་འགྲོ་དག་ཆོས་བདུན་དང་ནི་དེ་འཕྲོ་དངོས་གཞི་ད་གཉིས་ཡོད་ནི་ནང་གི་ད་དང་པོ་དེ་སོང་ནས་གཉིས་པ་དངོས་གཞི་བཤད་པའི་སྐབས་རེད། དངོས་གཞི་དེ་ལ་དག་སྐྱེས་བུ་གསུམ་གྱི་དག་ལམ་དག་ད་འདི་ནང་ན་དེ་རིགས་བཤད་ཀྱག་གི་དེ་ལྟར་དུ་དེ་རེད། དངོས་གཞི་དེ་ལ་དེ་རིགས་རེ་རེ་དག་ད་དེ་ལྟར་དུ་བཤད་ན། དང་པོ་དག་ད་སྐྱེས་བུ་ཆུང་ངུའི་དག་ལམ་རེད། རེད་དག་སྐྱེས་བུ་ཆུང་ངུའི་ལམ་རེད། དག་ད་སྐྱེས་བུ་རབ་འབྲིང་ཐ་གསུམ་ཟེར་ཡི་ཁྱེར་འོང་ད་ནི་འདི་རིགས་དག་དབྱེ་བ་ཕྱེ་བཤད་ཡོང་རྒྱུ་བོ་དེ་སྤྱིར་གི་སྔ་ནས་ཡོད་ནི་རེད། བསྟན་པ་སྔ་དར་གི་གནས་སྐབས་ནས་དག་ཡོད་འདྲེ་ད་ནི་ད་གཙོ་བོ་གཙོ་བོ་འདི་རྩལ་འདོན་མཛད་དེ་དེ་རིགས་ཡིས་གསུང་རྒྱུ་དེ་དག་ཇོ་བོ་རྗེ་ཨ་ཏི་ཤ་དག་བོད་ལ་བྱོན་ནས་དག་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་གྱི་དག་དེ་བརྩམས་མི་ཁྱེར་འོང་ད་ནི་དེ་ནས་ཇོ་བོ་བཀའ་གདམས་པ་རྣམས་ཀྱི་ནི་དེ་ཉམས་སུ་བླང་ང་ཁྱེར་འོང་། བཀའ་གདམས་པ་དེ་ལ་ནི་དེ་བཀའ་གདམས་གཞུང་པ་ཟེར་གྱི་ཟིག་ད་བཀའ་གདམས་གདམས་ངག་པ་ཟེར་གྱི་གཉིས་ཡོད་ནི་རེད། དག་དེ་རིགས་ཡིས་ད་ནི་སར་བརྒྱུད་དེ་དག་དེ་ནས་རྗེས་ནས་དག་ད་མཐར་དག་བཀའ་གདམས་གསར་མ་ཟེར་གྱི་དེ་དག་རྗེ་བདག་ཉིད་ཆེན་པོ་དག་ཙོང་ཁ་པས་ནི་དག་གཙོ་བོ་དེ་ནི་ལམ་རིམ་ཆེ་ཆུང་གཉིས་མཛད་དེ་དེའི་ནང་ན་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་དག་རྩལ་དུ་བཏོན་ནས་དེ་རིགས་བཤད་དེ། ད་དེ་རིགས་ཡོད་ནི་རེད། ད་ནི་དག་ཕྱི་དེ་རིགས་རེད། ད་ནི་དག་སྤྱིར་བཏང་གི་འདི་གང་ན་ཡིན་ན་ད་ནི་སྤྱིར་དག་སྐྱེས་བུ་གསུམ་གྱི་ལམ་འདི་ནི་དེ་གང་ན་ཡིན་ན་དེ་རིགས་བཤད་གི་འོང་འདྲི། ད་འདི་ན་ཡང་དེ་རིགས་དབྱེ་བ་ཕྱེ་ཡག་གི་རེད། དེ་འདི་དེ་ཤིན་ཏུ་བཟོད་དཀའ་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས་གསུངས་ནས་དག་ད་ངན་སོང་གསུམ་དག་སྡུག་བསྔལ་གྱི་རྣམ་གྲངས་དཔག་ཏུ་མེད་པ་ཟིག་དག་ཡོད་འདྲི། དག་ད་དམྱལ་བ་དང་ཡི་དྭགས་དག་ད་ཅིག་ལུང་ལ་བརྟེན་ནས་དག་བཤད་ཀྱི་མ་གཏོགས་པ་དག་མི་ཞིག་གི་གཞན་པ་ཟིག་དག་ད་རིགས་ཅང་དག་དེ་བས་རྗེས་སུ་དཔག་གི་དགོས་ཡི་དཀའ་མོ་རེད། དག་ད་སྐབས་གསུམ་པར་ནི་འཕོ་བ་ན། གཏམ་བཅུད་ལེན་པ་རིགས་ལྡན་ཡིན་ཟེར་འདྲི། དག་ད་མངོན་སུམ་གྱིས་སྒྲུབ་མི་ཐུབ། རྗེས་དཔག་གིས་སྒྲུབ་མི་ཐུབ། དེ་ད་དག་གཏམ་བཅུད་ལ་དག་ལྟ་དགོས་འདྲི། ད་འོན་ཀྱང་དེ་འདྲའི་དག་གཏམ་བཅུད་ལ་དག་རྣམ་པ་སྣ་ཚོགས་པ་ཟིག་ཡོད་ནི་རེད། དག་ལུང་དུ་གྲགས་ཚད་དེ་ལུང་མིན་ཚད་མས་གྲུབ་པ། ལུང་དུ་གྲགས་ཚད་ཚད་མ་མིན་ཚད་མས་གྲུབ་པ་དེ་ལུང་ཡིན་ཟེར་འདྲི། དེ་ཡིན་དུས་དེ་ལུང་ད་ཅང་འདྲ་མི་འདྲ་རྣམ་པ་སྣ་ཚོགས་པ་ཟིག་ཡོད་ནི་རེད། ད་ནི་ཁ་ཚང་ཁོ་ན་ཅིག་རྫིག་རྫིག་བོ་དོན་གྱི་ཐོག་ལ་ཡིན་ནི་མ་རེད། དག་དེ་ཡིན་ན་དག་ཚད་མས་གྲུབ་པའི་ལུང་དེ་ད་གཟོད་དག་ལུང་ཡིན་ནི་རེད། ད་དེ་ཡིན་དུས་དེ་དེ་མོ་གི་ལུང་གི་ནང་ན་ད་དམྱལ་བ་གི་དག་སྡུག་བསྔལ་དང་ནི་དག་ཡི་དྭགས་ཀྱི་སྡུག་བསྔལ་དེ་མོ་རྣམ་པ་སྣ་ཚོགས་པ་ཟིག་དག་གསུངས་ནོ་འོ་དེ་ཆ་ག་དག་ལུང་ལ་བརྟེན་ནས་དག་ཤེས་དགོས། འོན་ཀྱང་དེ་དག་ལ་ཡང་དག་རིགས་པའི་གནོད་བྱེད་གཅིག་ཀྱང་ཡོད་ནི་མ་རེད། དག་དཔེར་ན་དམྱལ་བ་ཟིག་གི་དམྱལ་ཁམས་18་དེ་ལྟ་བུའི་སྡུག་བསྔལ་གྱི་རྣམ་གྲངས་དཔག་ཏུ་མེད་པ་ཟིག་དག་ཡོད་ཟེར་བཤད་ན། གཞན་ཟིག་གི་འོ་དེ་ཡོད་ཁ་མི་ཉན་གི། དག་དེ་འདི་དང་མི་འཐད་གི། དེ་དང་མི་འཐད་གི་ཟེར་དགོས་ན། རིགས་པ་ཟིག་ངོ་མའི་ངོ་མ་འོ་དག་ད་གནའ་ཡོད་ནི་མ་རེད། ད་ཡོད་ནི་མ་རེད། མ་འོངས་པ་ལ་ཡོད་ནི་མ་རེད། དག་ད་ལྟ་ཅིག་ཨེ་མི་ཡོད། དག་ཅིག་དག་མཚན་ཉིད་རིག་པ་ཟེར་འདི་ན་ཚན་རིག་ཟེར་འདི་ཆ་ག་ཅིག་ཡོད་ཀྱི་རེད་ཟེར་ན་ཡོད་ནི་མ་རེད། ཅིག་ཅིག་ཡོད་ནི་མ་རེད་རེད། དེ་ཡིན་ན་ནི་དག་གནོད་བྱེད་ཡོད་ནི་མ་རེད། ད་ནི་དག་ད་གནོད་བྱེད་མེད་ན་ད་ནི་དག་སྒྲུབ་བྱེད་དུ་ཡང་ཅིག་དག་ད་ལུང་ཚད་མ་ཟིག་གིས་སྒྲུབ་དགོས་འདྲི་ནི་མ་བྱ་གནོད་བྱེད་མེད་ནི་ཙམ་ཟིག་གིས་འགྲུབ་འགྱོ་ནི་མ་རེད། དེ་ཡིན་དུས་དེ་ད་ལུང་ལ་བརྟེན་ནས་དག་ངན་སོང་གསུམ་གྱི་སྡུག་བསྔལ་དེ་དེ་གོ་དགོས། ད་གོ་ཤག་ཤག་ངོ་མ་བོ་དེ་ངི་ཆོ་གིས་ནི་དག་ད་ངན་སོང་གསུམ་གྱི་ནང་གི་ནི་དུད་འགྲོ་གི་དག་སྡུག་བསྔལ་དེ་རེད། དག་དེ་དུད་འགྲོ་གི་སྡུག་བསྔལ་དེ་ལ་ཞིབ་གི་བལྟས་ནས་ཡིན་ན། ད་ཁ་སང་དེ་རིང་དག་ཁ་པར་ད་ནི་དག་ད་ཁ་པར་གི་ནང་དུ་ན་དག་བརྙན་ཐུང་ཐུང་ཡོད་ཀྱི་འདིའི་ནང་དུ་ན་ཧ་ཅང་གི་མང་བོ་ཟིག་དག་ད། དེ་རིགས་ཁྱེད་རང་དུད་འགྲོ་རྣམས་ཀྱིས་གཅིག་ལ་གཅིག་ཟ་བའི་སྡུག་བསྔལ་དུ་ཧ་ལས་པ་ཟིག་དག་དག་འདིའི་ནང་ན་ཡོད་གི་ཡིན་ན་དག་ད་སྔན་ཆད་འདྲ་ཟིག་ན་ང་ཞིག་གི་བཅོམ་ལྡན་འདས་ཀྱི་ལུང་གི་ནང་ལ་དུད་འགྲོའི་སྡུག་བསྔལ་དུ་གཅིག་ལ་གཅིག་ཟ་བའི་སྡུག་བསྔལ་དང་ནི་དག་གླེན་པ་བཀོལ་སྤྱོད་ཀྱི་སྡུག་བསྔལ་དག་ཡིན་ཟེར་ཡི་ད་གཙོ་བོ་སྡུག་བསྔལ་གསུམ་འདྲ་ཟིག་གསུངས་ནི་རེད། གཅིག་ཏུ་བཀོལ་སྤྱོད་ཀྱི་སྡུག་བསྔལ་དང་གཉིས་ཏུ་གཅིག་ལ་གཅིག་ཟ་བ་དང་གསུམ་དུ་དག་ད་རེས་གཏི་མུག་གི་དག་སྡུག་བསྔལ་དུ་ཆ་ག་གསུམ་གསུངས་ནི་རེད། ལུང་གི་ནང་ན་ད་དེ་མོ་ཟིག་ཡིན་གྱི་རེད་བསམ་རྒྱུ་མ་གཏོགས་པ་གོ་ནི་མ་རེད། ད་ད་ལྟ་ཧ་ལས་པ་གི་ནི་དག་ད་རེས་དག་དེ་གསལ་བོ་རེད། དག་ད་ཁྱེད་རྣམ་པའི་སྤྱིར་བཏང་གི་ནམ་རྒྱུན་ང་ཆ་གི་ཟེར་ཡོད་ཀྱི་རེད། ལོ་ཉུང་ཆ་གི་ན་དག་ཁ་པར་དང་འདི་མོ་འདི་དག་ཕྱིར་གི་དག་བླ་རུང་སྒར་གི་འཆར་གཞི་ལྟར་དུ་མ་གཏོགས་པ་དག་དེ་དག་ཁ་པར་མ་འཚག་དེ་འཕྲོ་དེ་དག་ད་རེས་དེ་ཁ་པར་འཚག་ན་ད་འདི་ན་དཔེར་ན་ཅིག་དག་ངལ་གསོ་འདྲ་དེ་མོ་གི་ཐ་ཚོད་ཁ་པར་མར་བྱིན་ཡོང་རྒྱུ་ཟེར་བ་ག་དེའི་ཐ་ཚོད་འདྲ་ཟིག་ཡིན་ན། ད་ཁ་པར་གི་ཅིག་འབྲེལ་བ་རེ་ཡེད་ཀྱི་འདྲ་ད་ནི་ཡང་མིན་ན་རང་གི་ནི་ཅིག་རྒྱུ་ཆ་རེ་དག་ཁ་པར་གི་དྲ་ཐོག་ནས་འཚོལ་དགོས་ན་དེ་མོ་འདྲ་མ་གཏོགས་པ། དེ་བརྙན་ཐུང་ཐུང་ད་དེ་མོ་དེ་དོན་དག་རྩ་བ་ནས་མེད་ནོ་དེ་རེད། དག་དེ་དག་ཅི་ནས་ཀྱང་མ་ལྟ། ད་ཁ་སང་དེ་རིང་ནང་སྐྱིད་དག་ད་རེས་འཛམ་བུ་གླིང་འདིའི་ཐོག་ཏུ་ན་ཡོད་ནི་དག་མྱི་གི་ནང་ན་མྱི་སྤུས་ཀ་རྩ་བ་ནས་དག་མེད་ནི་དག་ཅིག་ཅིག་ཟིག་དུ་ནི་དག་ད་ཁིར་གི་རང་དོན་རྩ་ རྩ་བ་ནས་དག་མེད་ནོ་གཅིག་གཅིག་ཟིག་གི་དག་ད་ཁ་སང་དེ་རིང་གི་ཟེ་ཟེ་ཡིན་ན་དག་དོན་གཉེར་དང་ནི་དག་ཕུགས་འདུན་རྩ་བ་གཞི་ནས་མེད་ནོ་མྱི་དེ་ཆ་ག་དེ། དེ་དག་ད་ཆི་ཟིག་གོ་ནི་རེད་ཟེར་ནས་ན་དག་ཁ་པར་གི་བརྙན་ཐུང་ཏག་ཏག་དག་བལྟས་ཡོད་ནི་རེད། དེ་ངས་ན་ནིང་གཞེས་ནིང་ཁྱེད་རྣམ་པ་ལ་བཤད་ད་ཡིན་ན་དག་འོ་དག་ད་རེས་དག་ད་དག་དེ་མྱིང་དག་འགྱུར་ལྡོག་རིག་གནས་ཟེར་ནི་རེད་ཟེར། འགྱུར་ལྡོག་ཟེར་གྱི་ཞ་ཞི་ཆུང་ཆུང་ཞིག་གི་འོ་མ་ཁ་ནང་དག་ཁ་ཞ་ཞི་ཆ་ག་ངས་ཁྱེར་འོང་དུས་དེ་ནི་དག་ད་ཁ་ནང་ནི་དག་དེ་ཅི་དག་འགྱུར་ལྡོག་དག་བསྡུས་ད་ནི་ན་དག་ད་ཞ་ཞི་ཆ་ག་མི་ངི་གི་ལོག་འགྱོ་གི་དག་ད་འོ་མ་ད་ང་ཞིག་གི་ཟོག་འདྲ་རི་ཚེ་འདྲ་ཟིག་དེ་ནམ་འགྲོ་ཁ་ཆེ་གི་དེ་མྱིང་ང་ར་ནི་ཟེར་ནི་རེད། ར་ཅོ་གི་ནང་འོ་མ་རེ་བླུག་གི་ཁ་ནང་བསྡུ་གཏོང་ན་ཞ་ཆེ་གི་དེ་མྱིང་འགྱུར་ལྡོག་ཟེར། ལྷ་ས་གི་ཡིན་ན་དེ་མྱིང་འགྱུར་ལྡོག་ཟེར་ནི་རེད། དེ་ནས་དག་ད་རེས་དག་ད་དག་འགྱུར་ལྡོག་གི་དག་རིག་གནས་དང་ནི་དག་འགྱུར་ལྡོག་གི་ནི་དག་འཆར་གཞི་དེ་རིགས་དག་བཞག་འོང་རེད། དེ་སུའི་འཆར་གཞི་སུས་བཞག་འདྲ་ཟེར་ན་དག་དེ་ནུབ་ཕྱོགས་ན་དེ་འདྲ་དག་ཆེད་དུ་དེ་རིགས་དག་འཆར་གཞི་འཇོག་ནི་ཡོད་ནི་རེད། དག་རེད། མ་རྩ་རིང་ལུགས་ཀྱི་དག་ད་རེས་རྒྱབ་ན་ནི་དག་ཆེད་ལས་པ་མོ་དེ་རིགས་འཆར་གཞི་འཇོག་གོ་ནི་རེད། དག་འཆར་གཞི་བཞག་གི་དེ་ཆི་ཟིག་གི་དོན་དག་རེད་ཟེར་ན་དག་ད་མ་རྩ་རིང་ལུགས་ཟེར་གྱི་དེ་སྒོར་མོ་མང་མང་མང་བསགས་གི་ཁྱེར་འོང་དུས་དག་དབུལ་བོ་དང་ཕྱུག་པོ་གཉིས་ཀྱི་བར་ཁྱད་དེ་ཧ་ལས་པ་གི་ནི་དག་ད་ཆེ་བོ་ལོག་ནི་ར། དབུལ་བོ་དེ་ཆ་ག་དབུལ་བོ་དེ་ཇེ་དབུལ་ཇེ་དབུལ་ཇེ་དབུལ་སོང་། ཕྱུག་པོ་དེ་ཇེ་ཕྱུག་ཇེ་ཕྱུག་ཇེ་ཕྱུག་གི་དག་ལོག་འགྱོ་བོ་རེད། དག་ད་དེ་རིགས་སོང་ནས་བཟུང་སྟེ་ལོ་རྒྱུས་ཀྱི་ཐོག་ནས་བལྟས་ན་དེ་འདྲའི་བར་ལུང་ཚོད་ཙིག་ག་ཐོན་ནས་ཀྱང་འདི་དག་ད་རེས་དག་དཔུང་བོ་ཆེ་གི་ཡིན་ན་དག་ལག་ན་དེ་བས་ཅིག་མེད་ན་གཡུག་ཤ་ཡིན་ན་བཟུང་བས་དག་གྱེན་ལངས་ཡིས་ཁྱེར་འོང་རེད། དག་ངོ་རྒོལ་ཡིས་ཁྱེར་འོང་རེད། ང་ཞིག་གི་བོད་གི་ཨ་ན་དག་ལོ་རྒྱུས་ཀྱི་ཐོག་ན་འབངས་གྱེན་ལོག་ཟེར་གྱི་མང་ཟིག་བཤད་གི་འདུག་ཀྱ་ཁ། བོད་གི་ཚ་དུ་མ་རེད། འཛམ་བུ་གླིང་དུ་མ་ཡིན་ཟིག་ཅིག་ཡོད་ནི་མ་རེད། དག་འབངས་གྱེན་ལོག་ཡིས་ཁྱེར་འོང་ད་ནི་དག་ད་སང་ནང་དག་ད་རེས་དག་ཁུར་ཆིག་གི་ནི་དག་ད་རྒྱུ་ནོར་ད་ནི་དབང་ཆ་ཆ་ག་དག་ད་སྤྲད་ཆབ་སྲིད་དུ་ཆ་ག་མི་བརྟན་གྱི་ཁྱེར་འོང་རེད། དག་ད་ཆི་དགོས་ཟེར་ན་ད་གན་ཆེ་གི་ཁ་ནང་དག་མྱི་རེ་ཁ་ནང་འཇིབ་ཏོག་རེ་འཇོག་དོན་ད་དག་ཁུར་ཆ་ག་དེ་འཁོར་རེ་འདུག་འདུག་དེ་ཁ་ཧང་རེ་འདུག་འདུག་དེ་རེད། དག་དེ་གི་དེ་དགའ་གི་རྫས་ཁྱེར་འོང་ད་ནི་དག་ད་དེ་རིང་འཆར་གཞི་བཞག་གི་ཁྱོང་འཇིབ་ཏོག་གང་རེད། འཇིབ་ཏོག་གཅིག་ཏུ་འདི་དག་ད་རེས་དག་ཤི་ནི་ཁ་པར་གི་ནང་ན་ནི་དག་འོ་འདི་ནང་ན་དག་འདི་བརྙན་ཐུང་ཐུང་མོ་སྣ་མ་སྣ་ཚོགས་བཟོ་གི་དག་གཅིག་རེད། འོ་དག་མྱི་ཆ་ག་དེ་དེའི་ནང་མགོ་འཁོར་སོང་ནི་ཡིན་ན་དག་ད་ཅིག་གཞན་པ་གི་ཅིག་འདས་མ་འོངས་པ་ད་ལྟ་དུས་སུ་མ་ཅིག་བསམ་རྒྱུ་ཡོད་ནི་མ་རེད། མདོར་ན་འདི་ན་དག་ད་རེས་དག་འདི་མགྱོགས་ཐུག་རེ་དག་འཐུང་རྒྱུ་ཡོད་ན་དེ་ཅིག་དགོས་ཡོད་ནི་མ་རེད། དེ་འཐུང་བའི་ངས་ཁར་སང་ཟེར་གྱི་དག་ད་ལོ་ཉུང་ལ་ལ་དེ་ཚོ་དག་རྫ་གཅིག་ཙམ་རེ་ཁྱིམ་མ་འཛིན་སྒོ་བརྒྱབ་པའི་མ་རེད། དག་འདུག་འདུག་ཁྱིམ་རིག་གི་ཁྱིམ་སྒོ་ཕྱེ་ཡི་ཁྱེར་འོང་དུས་ད་རེས་ཡོངས་སུ་རྫོགས་པ་འོ་དེ་ནི་དག་ཡོངས་རྫོགས་དེ་ནི་དག་མགྱོགས་ཐུག་གི་ཞིབ་གི་གང་ཡོད་བི་མགོ་བ་ནུབ་གི་འདུག་གི་ཟླ་བོ་ནི་དེ་མོ་ཡོད་རེད། དག་ད་ཁ་ཚང་དག་དེ་དག་མ་རྩ་བདག་པོ་རྣམས་ཀྱི་ཆེད་དུ་དག་གོ་སྒྲིག་ཡིན་ནི་ཟེར་ནི་རེད། ད་འདི་ཞིག་གི་ཁ་ནང་མྱི་རེ་གི་ལག་ཏུ་འཇོག་དོན་ད་དག་འདི་ནང་ཁ་ཧང་འདུག་འདུག་རེད་ར། འདི་ཁ་ཧང་བསྡད་ད་ཙིག་གི་དག་ད་དེ་འཕྲོ་དེ་ཅང་འདི་མ་འོངས་ད་ལྟ་དུས་སུ་མ་ཅང་འདང་རྒྱག་ནི་མ་རེད། ནི་དེ་ཡིན་ཟིག་གི་གྱེན་ལོག་ཡོད་ཟེར་ནི་འདྲ། ད་དེ་མོ་ཆ་ག་ཅིག་བསམ་བློ་བཏང་ནི་མ་རེད། དག་དེ་ཁ་ཧང་འདུག་རེད། ནི་དེ་ཡིན་ཟིག་གི་འདི་ཞིག་གི་ཁ་ནང་མྱི་རེ་གི་ཁ་ནང་འཇིབ་ཏོག་རེ་འཇོག་ཟེར་རེད་རེད། དེ་ལྟ་ཡིན་ན་ནི་དག་ད་རེས་ད་དེའི་མྱིང་ང་དག་འཇིབ་ཏོག་གི་དག་ད་རེས་དེ་འཆར་གཞི་ད་ནི་འཇིབ་ཏོག་གི་དེ་ན་ནང་ངས་གསལ་བོ་བཤད་ཡོད་ཁྱེད་རྣམ་པ་ལ་རེད། དེ་རིགས་ཡོད་ནི་རེད། ནི་དག་དེ་ཡིན་ཟིག་གི་ནི་དག་ད་དབུལ་བོ་ཆ་ག་དེ་བས་ཅིག་དགོས་ཡོད་ནི་མ་རེད། དག་ད་རེས་འདི་ན་མགྱོགས་ཐུག་རེ་བཟོ་ཡི་ཁྱེར་འོང་དག་དེ་ངོ་བལྟས་ཡི་བསྡད་བསྡད་ན་ད་ཉན་ནི་བསྡད་བ་རེད། དེ་བས་ཅིག་དགོས་ནི་མ་རེད། དེ་མ་དགོས་ནི་བཟུང་སྟེ་དག་ད་རེས་ད་མ་རྩ་བདག་པོ་ཐམས་ཅད་པོ་དག་སེམས་བདེ་མོ་ཡི་བསྡད་བསྡད་ན་ཁུར་གི་དབང་ཆ་ད་ཁུར་གི་དག་འགྲོ་དག་ད་རྒྱུ་ནོར་ད་དེ་ཆ་ག་དག་བརྟན་པོ་གི་ལོག་ནི་རེད། ད་དེ་གི་ཅང་ཡང་རང་ཟིག་ད་ཅང་ཡོང་ནི་མ་རེད། ད་ནི་ད་ཡོང་ཆག་ཡེ་གོ་ནི་རེད། མདོར་ན་དེ་འཆར་གཞི་ཟིག་ཡིན་ནི་རེད། དག་དེ་དེ་ན་དེ་ཏག་ཏག་གི་ནང་དེ་རེད་ཡོད་ནི་རེད། ད་ནི་དེ་གི་དེ་གི་བ་བ་ཡོད་ནི་རེད། འོ་ངོ་མའི་ངོ་མ་འོ་དེ་གི་ད་ཁ་སང་དེ་རིང་ལོ་ཉུང་དུ་ཅིག་དེ་གི་ད་ང་ཞིག་གང་སོང་ཨེ་དེ་གི་བལྟས་ནི་ཡིན་ན་ར། ལོ་ཉུང་དུ་ཡོངས་རྫོགས་དེ་དེ་གི་ཁ་པར་བལྟས་བསྡད་འདྲ་ག་ལེ་ཟུར་གི་དེ་གི་ཆི་ཟིག་ལྟ་བ་གི་དེ་གི་བལྟས་དུས་དེ་ནི་དེ་གི་ད་མང་ཆེ་བ་དེ་རེད། འོ་དེ་གི་ཅིག་དེ་གི་ད་ལ་ལ་ཟིག་གི་ཅིག་ཡི་གེ་འདྲ་ཅིག་སློབ་སྦྱོང་འདྲ་ཡི་དེ་རིགས་ལྟ་ནས་ཡོད་རེད། ལ་ལ་ཟིག་གི་ཁུར་ཅིག་གི་ཅིག་རྐང་འཛིན་ཚོང་འདྲ་དེ་མོ་ཅིག་ལྟ་ནས་དེ་མོ་དགོས་པ་ཅན་ན་ལྟ་ནས་ཡོད་ནི་རེད། ད་མང་ཆེ་བ་ཟིག་གི་དཔེར་ན་བརྒྱ་ཆ་80་90་དེ་མོ་ཟིག་དེ་ཡོངས་རྫོགས་དེ་ནི་དེ་གི་ཅིག་གློག་རྡུལ་རོལ་རྩེད་འདྲ་འདྲ་ཡང་མིན་ན་ནི་དེ་གི་དེ་བརྙན་ཐུང་ཐུང་དེ་བལྟས་ཡི་དེ་གི་ད་ཁྱད་པར་དུ་འདི་ཞིང་པ་གི་ནང་དུ་ན་ད་སྒར་གེ་ཆ་ག་ད་དེ་ཚོ་དེ་ཡོངས་སུ་རྫོགས་པ་དེ་འདྲ་དེ་གི་དེ་བརྙན་ཐུང་ཐུང་དེའི་ཐོག་དེ་གི་ད་རེས་དེ་གི་བལྟས་ཡི་བསྡད་བསྡད་བ་རེད། ད་དེ་ནི་ཆི་ཟིག་དེ་རྩིབ་ད་ཧ་ཅང་གི་ཡག་ཟིག་རྒྱབ་ཡོད་ནི་རེད། དཔེར་ན་དེ་གི་ད་དེ་རིང་ང་འདྲ་ཟིག་གི་ཁ་ཆེ་དེ་སྲོག་ཆགས་དེ་འདྲ་དེ་གི་ད་རེས་དེ་གི་གཅིག་གཅིག་ཟ་ཡོད་ནི་ཟིག་དེ་གི་ལྟ་སྟོན་ཁ་ཆེ་གི་ད་སྐོར་མ་གཉིས་འདྲ་ཟིག་ག་འཕྲོ་ཐག་འཕྲོ་དེ་བལྟས་ད། དེ་གི་གམ་གི་དེ་འཕྲོ་དེ་ང་དེ་དགའ་ནི་ཟིག་ནི་ཧ་གོ་འགྱོ་རེད། དེ་ཏག་ཏག་འཕྲོ་ཐག་གི་འཕྲོ་དེ་གི་དེ་སྔ་མ་སར་ཡང་ཐོན་ཡང་ཐོན་ཡང་ཐོན་ནི་དེ་གི་ད་དེ་གི་སྔ་མ་ལྟ་བ་ནི་རྫོགས་ཀྱི་མེད་ཀྱི་དེ་མོ་ཟིག་དེ་དེ་འཕྲོ་དེ་གི་ད་རེས་དན་གྲངས་ཆེན་མོ་ཟིག་གི་དེ་དེ་རིགས་ལས་ཡོད་བཞག་ཡོད་ནི་རེད། དེ་གི་དེ་སུ་སུ་སེ་དེ་འཕྲོ་དེ་གི་རེད། དེ་ནི་ངས་ཁ་པར་གི་བལྟས་ཀྱི་རོ་ངས་ཁ་པར་ལྟ་གི་ཡོད་སྣང་སྐྱེ་བོ་འདྲ་གང་གི་ང་བལྟས་ཡི་ད་འོ་འདྲ་བོ་དེ་ངས་ཧ་དེ་བལྟས་དེ་ང་དགའ་ནི་ཁ་ཡི་ང་དེ་འཕྲོ་དེ་གི་ད་རེས་དེ་གི་དགའ་དེ་དེ་རིགས་དེ་དེ་ངས་ཁ་ངོ་བོ་ནི་དེ་གི་དགའ་སྐྱིད་དེ་འཕྲོ་ད་ནི་དེ་ཉམས་འགྱུར་དུ་ཁ་སང་ཧ་དེ་ནང་ཧ་རུ་བཞག་འགྱོ་བོ་རེད། དེ་གི་དེ་ནས་རྗེས་ནས་ ད་ང་མྱི་ང་ཟེར་གྱི་དེ་དག་ཆི་ཟིག་དགའ་ནི་ཟིག་རེད། དག་དམ་གྲངས་ཆེན་པོའི་ནང་ན་དག་ད་རེད་དག་ཡོད་རེད། སང་ཉིན་ཉིན་ཚིག་ཉིན་པར་ཟིག་ཁྱོད་རྩད་གཅོད་འདྲ་ཟིག་དགོས་ན་ཁྱོད་ཡ་ཆི་ཟིག་རེད་ཟེར་བཞག་ན། ཁེག་ཤོབ་བཤད་དེ་ང་ཀྱག་ཀྱག་གི་ཐོས་བསམ་སྒོམ་གསུམ་ཏག་ཏག་དགའ་ནི་ཟིག་ཡིན། དག་དེ་མོ་ད་གི་དག་ཞིག་གི་དགའ་ནི་ཟིག་མིན་ཟེར་ན། ཨོ་ཡ། དག་དམ་གྲངས་ཆེན་མོ་གཅིག་ཀློག་གི་ཁྱོང་དུས་ཁྱོད་ཐོས་བསམ་མ་དགའ་ནི་ཟིག་རེད། འདིའི་ནང་ན་ཐམས་ཅད་ཡོངས་སུ་རྫོགས་པ། དེའི་ནང་ན་དག་བཞག་ཡོད་རེད། དེ་དེ་འདྲ་བ་ཟིག་གི་ནི་དག་ད་ཐམས་ཅད་པོ་དེ་རིགས་ཁ་པར་གི་ནང་ན་དེ་རིགས་མྱི་རེ་རེ་ཤིན་ཏུ་འཛམ་བུ་གླིང་གི་མྱི་ཡོངས་སུ་རྫོགས་པ་བོ་དེ་ནི་དེ་རིགས་དམ་གྲངས་ཆེན་པོའི་ནང་ཧ་རི་དེ་རིགས་བླངས་རྒྱུ་བོ་ནི་རེད། དེ་དེ་ན་དེ་རིང་རྒྱུ་བོ་དེ་དེ་ང་ཅག་གི་ཁ་པར་ལྟ་བསམ་གོ་འདྲི་ད་ཁ་པར་གི་དེ་ང་ཅག་ག་བལྟས་བསྡད་བོ་འདྲི་དག་རེད། དེ་དེ་རིགས་ཡིན་ད་ནི་དག་ད་མྱི་དེ་དེ་མོ་དགའ་ནི་ཟིག་ཟིག་གི་གོ་དུས་དེ་དག་དེ་ཅིག་དེ་མོ་ད་གི་དེ་ག་ཙག་ཙོག་ཏག་ཏག་ཏུ་སར་དག་བཏང་ནས་ཁྱེར་འོང་དུས་ད་དེ་ནང་མགོ་འཁོར་རྒྱུ་བོ་འདྲི་མྱི་ཤ་ག་དེའི་ནང་མགོ་འཁོར་སོང་དུས་ད་ཅི་བ་ཚེ་འདི་ཕྱི་ཆ་ག་ཕུགས་འདུན་ཟེར་ཅི་ཟིག་ཅིག་ཅི་བ་མེད། དེ་འཕྲོས་དག་ཅང་ཅི་བ་མེད་དེ་ཁྱེར་འོང་དུས་ད་དག་མགྱོགས་ཐུག་རེ་ཟ་གི་ཡོད་ན་དེའི་ནང་བལྟས་བསྡད་བསྡད་དུས་ད་ཉན་ནས་བསྡད་རེད། དག་དུ་ཆེད་དུ་འཆར་གཞི་བཞག་ཡོད་ནི་རེད། རེད། འཆར་གཞི་འཇོག་བདག་གི་མྱི་དུ་སུ་རེད་ཟེར་ན་ན་ནང་ངས་བཤད་ཡོད་ན་དག་མྱི་ཡན་ཆོད་གི་མྱིང་འཛིན་གི་ཡོད་ནི་རེད། དག་དེ་ལྟས་ན་དག་ད་རེད། ད་ངར་ཆེ་གེ་ད་ནི་དུ་ཧ་གོ་བ་ཞིག་རེད། དག་དུ་དེ་མོ་ཟིག་གི་ཆེད་དུ་འཆར་གཞི་ཟིག་བཞག་ནི་ཡིན་ནི་ཟིག་དག་ཧ་གོ་བ་ཞིག་ད་དེ་ཡིན་ན་དེའི་ནང་དཔེར་ན་ཉ་ཐུད་ཚོ་དེ་འཕྲོས་དག་འཐེན་ནས་ན་དག་གནའ་ནུབ་ཕྱོགས་གི་ཡིན་ན་ད་ནི་དག་ད་ཀྲུང་གོ་ལ་དག་ད་རེད། དག་གནའ་སྔ་མ་སྔ་མ་ལོ་འུ་ཟིག་གི་གོང་ན་ད་འདི་ཉ་ཐུད་གི་དག་ཉ་ཐིག་དེ་འཕྲོས་དག་ད་རེད། དག་ད་ཐབས་འདི་གཡུལ་འགྱེད་རྩེ་ཅི་ཟིག་ཡོད་ཁ་དག་རེད། དག་ཉ་ཐུད་འཐེན་སྐབས་ཞིག་ཡིན་མ་རེད། དག་ཆ་ག་མ་ཁ་ས་འདྲི་དེ་རེད། དེ་མོ་ཡིན་འདྲ་མི་འདྲ་དག་ལས་འོ་འདྲི་ནི་དེ་ཡིན་ན་ལོ་ཉུང་ཆ་གི་དག་ད། དེ་ཐོག་དག་རྣམ་པ་ཆ་གི་དག་གཟབ་གཟབ་ཀྱི་ཁྱད་པར་དེ་ན་བན་དེ་ཆ་གི་དག་དེ་མ་ལྟ་རེད་ཨ། ད་གལ་ཏེ་ཅིས་ཀྱང་ཡིན་ན་མིན་ན་ཅིག་དག་ལྟ་དགོས་ན་ངས་ཆི་ཟིག་བསམ་རེད་ཟེར་ན། གལ་ཏེ་ཅིས་ཀྱང་ཅིག་ལྟ་དགོས་ན་དེ་བརྙན་ཐུང་གི་ནང་གི་འདི་དག་སྲོག་ཆགས་རྣམས་ཀྱིས་གཅིག་གིས་གཅིག་ཟ་བའི་སྡུག་བསྔལ་དེ་ལྟོས་ད་རེད། དེ་ལྟོས་ད་དེ་ཅིག་གོ་བ་ཟིག་དག་ལོན་རྒྱུ་ནི་རེད། དག་དེ་བལྟས་བཞག་ནས་ཡིན་ན་སྲོག་ཆགས་རྣམས་ཀྱིས་གཅིག་གིས་གཅིག་ཟ་བ་དེ་ཆི་མོ་ཟིག་རེད། དག་གསོན་པོ་ཆི་རིགས་བཟོས་ཡོད་རྒྱུ་ར། དེ་བལྟས་བཞག་ན་ཞིག་གི་དག་ལྟ་མི་ཐུབ་ས་ཧ་རི་དག་སྙིང་མི་ཐེབས་ས་ཟིག་ནི་རེད། ད་དེ་སྒུར་སྒུར་གྱིས་ལྟ་དགོས་རེད། དག་རེད། དེ་བལྟས་ད་ནི་དག་ད་བཟོ་གི་དག་ད་རེད། ད་འོ་ད་འདི་ངན་སོང་གི་སྡུག་བསྔལ་དེ་འདི་མོ་ཟིག་ཡིན་ནི། དུད་འགྲོ་གི་སྡུག་བསྔལ་དེ་འདི་མོ་ཟིག་དེ་ཡིན་ན། ད་དམྱལ་བའི་སྡུག་བསྔལ་ཟིག་ཅིག་ཟིག་ཁ་ཁ་ཡོད་ན་ཆོག་གི་མེད་ན་ཆོག་གི། ད་འདི་བས་ཧ་ན་སྡུག་བསྔལ་ཟིག་ཅིག་མི་དགོས་བསམ་རྒྱུ་དེ་དག་གོ་བ་དག་རེད། དེ་འདང་ཟིག་རྒྱོབ་ད་དག་དེ་ལས་གཞན་ང་ཅག་གི་མྱི་རྣམས་ཀྱི་ལས་ལུགས་བསམ་བློ་ཐོངས། དེ་ཡང་ངས་ད་སྔ་སྐོར་མ་མང་བོ་དག་ད་རེད། རྣམ་པ་ཐམས་ཅད་པོ་ཞུས་ཚར་ར་དག་རེད། དག་འདི་ན་དཔེར་ན་དག་ད་རེད་དུད་འགྲོ་ཟིག་ཟ་ནི་ཡིན་ན་དག་ཟ་ལུགས་བོ་གསོན་པོ་ངོ་མ་བོ་དག་ད་རེད་ཡར་བཙོས་ཡི་ཁྱེར་འོང་ད་ནི་ཆི་རིགས་དག་ཟ་བ་བཞག་གི། ད་དུ་ཉིན་དེ་ཡང་ཤི་གི་ཡང་ཤི་གི་བསྡད་ནི་ན་ད་དུ་ན་རང་ཉིན་དེ་བྱ་དགོས་འདུག་ཅི་ད་རེད་བསམ་གྱི་ཟིག་ཅང་གོ་རྒྱུ་མེད་ཀྱི་རེད། འགྱུར་རེད་བཤད་མ་བཤད་མ་གི། ད་ནི་དག་ད་དེ་རིགས་ཡིན་རྣམ་པས་ཁྱེད་རྣམ་པས་དེ་ཚོ་ལྟོས་ད། གསོན་པོ་དག་དེ་རིགས་སྲེག་གི་ཁྱེར་འོང་ནས་ན་གསོན་པོ་མྱེ་ནང་ང་སྲེག་གསོན་པོ་ཆུ་ནང་ང་བཙོས་ཡི་དེ་རིགས་ཟ་བ་ག་དག་དེ་དག་དམྱལ་བ་ཟེར་གྱི་དེ་ཤི་རྒྱུ་ཡོད་ནི་མ་རེད། དག་དེ་རེད་མ་གཏོགས་པ་དག་དུས་ཐོག་གཅིག་ལ་རྣམ་པས་འདྲ་འདྲ་རེད། ད་ད་རུང་དམྱལ་བ་གི་དག་སྡུག་བསྔལ་དེ་ད་རུང་བདུན་འགྱུར་བརྒྱ་འགྱུར་ཟིག་ག་ཆེ་ཆེ་ཟིག་རེད། ད་ནི་དག་ད་གང་ལྟར་མདོར་ན་ཧ་ལམ་དེ་མོ་འདྲ་བོ་ཡིན་ནི་རེད། དེ་གསོན་པོ་མྱེ་ནང་བཙོས་དམྱལ་བའི་ནང་ན་ཁྲོ་ཆུའི་ནང་བཙོ་བོ་ཟིག་རེད་ནི་མི་དེ་བས་ཧ་ན་ཅང་ཟས་ཀྱི་ཅང་མ་ལོན་ནི་རེད། དག་སྡུག་བསྔལ་ཆེ་ཚད་ངོ་མ་བོ་དེ་རེད། དེ་དུ་མི་ཡུལ་ནས་ཡང་དག་ཁྲོ་ཆུ་སོགས་ནང་ཅང་མ་རེད། ད་ཆུ་ནང་བཙོས་ཡི་དག་གསོན་པོ་ཆུ་ནང་བཙོས་ཡི་དེ་ཡི་དག་ཟ་གི་ན་ཨ་ཡ། ད་དེ་ཚོའི་སྐོར་བ་དེ་ལ་ལྟོས་ད་ནི་དག་དེ་དག་ད་དེ་ཤིན་ཏུ་སྡུག་བསྔལ་དེ་ངན་སོང་གི་སྡུག་བསྔལ་ཟེར་གྱི་དེ་ད་དེ་མོ་ཟིག་གི་གོ་གི་ཡོད་རེད། ད་དག་མདོར་ན་དམྱལ་བའི་སྡུག་བསྔལ་ཟེར་གྱི་ཟིག་ཁ་ཁ་ཟིག་དག་རྣམ་པས་མེད་བཞག་ནི་ཡིན་ན་འདི་རེད། ད་འདི་ནང་ན་ཡོད་ཀྱི་འདི་བས་ཧ་ན་ཅང་མི་དགོས་གི། དེ་འདི་ནི་མི་ཡུལ་ན་ཡོད་ཀྱི་ཟིག་རེད་བསམ་གྱི་འོ་ཆ་གི་འདང་ཟིག་རྒྱོབ་ད། དེ་མོ་ཟིག་རེད། དག་དེ་དེའི་རྒྱུ་མཚན་གྱིས་རྣམ་པ་ཐམས་ཅད་པོ་ནི་དག་ཤིན་ཏུ་བཟོད་དཀའ་ངན་སོང་གི་སྡུག་བསྔལ་ཟེར་གྱི་དེ་དག་ད་གལ་ཏེ་ཡིན་གཅིག་མིན་གཅིག་ཁོས་ཁ་པར་ཞིག་ལྟ་སྟོན་དགོས་གི། བརྙན་ཐུང་ཞིག་བལྟས་མ་བཞག་དེ་ལས་ཀྱི་མེད་གི་འདུག་གི་མེད་གི་ཟེར་ན། དེ་ཟིག་གི་དུ་ཅན་པོ་དེ་ལྟོས་ད་དག་དེ་གོ་རྒྱུ་བོ་ནི་རེད། དེ་ཟིག་གི་ངན་སོང་གི་སྡུག་བསྔལ་ཟེར་གྱི་དེ་དག་ད་མངོན་སུམ་དག་གོ་ཡོང་ག་དག་དག་གོ་ཚར་ནས་བཟུང་སྟེ་དེ་རང་གི་སེམས་མ་བཟུང་ངི་ད་ནི་ད་ལྟ་སྒོམ་གི་ཐ་ཚོད་ན་དག་དག་སྒོམ་དུས་དེ་དག་གི་ཅི་དག་སེམས་ཐོག་དག་བླང་ངེ་ཁྱེར་འོང་ད་ནི་དག་ད་འདང་ཟིག་བརྒྱབ་ནས་ཡིན་ན་དག་དེ་དག་སེམས་ཐོག་ཨ་ཙི་ཕན་ཐོགས་ཆེ་ནི་རེད། ང་ཅག་གི་ཉིན་དུས་དག་དག་འཇིག་རྟེན་པ་རྣམས་གི་ད་ནི་དག་བཤད་ནི་རྒྱལ་བའི་དེ་འཕྲོ་བསྟན་ནི་གཅིག་ཟེར་ནི་རེད། དག་དེ་ཡིན་ན་དེ་ན་མངོན་སུམ་མ་ལྟ་གི་ཡོད་གི་རེད། དག་ལུང་གི་ནང་ན་མང་བོ་བཤད་གོ་ནི་རེད། དག་ད་རེད་དེ་རེད། བཅོམ་ལྡན་འདས་ཀྱིས་དག་བརྒྱ་སྟོང་ཁྲི་འབུམ་ཟིག་གསུངས་ནི་རེད། ད་དེ་ང་ཅག་གིས་དག་ཁ་སང་ཟེར་གྱི་དེ་རེད། དག་མོ་བ་བཟང་ང་ཟིག་གི་ཚད་ད་ཅང་འཇོག་ནི་མ་རེད། དག་རེད། མོ་བ་བཟང་ང་སྡུག་གོ་ཟིག་མོ་བ་ཅིག་ཐུན་མོང་ཟིག་ཟིག་གི་ཁྱོད་ཅིག་དག་མི་ཉན་གི་བྱ་གི་ཟེར་ནས་ན་ས་ས་གཅིག་གི་རྣམ་པས་དག་ད་རེད་སེམས་མི་བདེ་གི་ལོག་ཡི་ད་ནི་དག་ད་ཆི་ཟིག་དགོས། སྐུ་རིམ་ཆི་ཟིག་དགོས། རིམ་གྲོ་ཆི་ཟིག་དགོས་ཟེར་ཡི་དེ་རྒྱུག་འདྲེ་དག་དག་བཅོམ་ལྡན་འདས་ཀྱིས་ད་འདི་རིགས་བཞག་ན་དེ་རིགས་གི་འདི་མོ་ཟིག་ཡོང་རྒྱུ་གསུངས་བཞག་གི་འདྲེ་དག་གསུངས་ནོ་གོ་གོ་ནི་རེད། ད་ནི་དག་ད་དེ་དེ་མོ་དེ་མོ་ཟིག་དག་དག་མཐོང་སྣང་མཐོང་ཆེན་མེད་ནི་དེ་མོ་ཟིག་རེད། ང་ཅག་གི་རང་བཞིན་སོ་སོའི་སྐྱེ་བོ་ཟིག་གི་དེ་མོ་ཟིག་ཡིན་ནི་དག་མ་ཉན་འདྲེ་ནི་མི་དེ་མི་ན་དང་ན་གི་ འདི་མོ་ཟིག་ཡིན་གྱི་མ་རེད། རེད། དེ་མོ་ཟིག་རེད་ནི། དེས་ན་ཤིན་ཏུ་ངན་ཤིན་ཏུ་བཟོད་དཀའ་ངན་སོང་སྡུག་བསྔལ་རྣམས་དག་དེ་ཐོག་མར་དུ་ཧ་གོ་བ་ཞིག་གསུངས་རེད། དག་དེ་ནས་དག་ཧ་གོ་ཡི་ཁྱེར་འོང་ད་དེ་ན་འདི་ཆི་ག་འདི་མོ་ཟིག་དག་སྡུག་བསྔལ་ཡོང་ནི་རེད་ཟེར་ནས་ན། ད་འདི་རང་རང་ཅིག་རྐྱེན་མེད་དག་ད་རྒྱུ་མེད་རྐྱེན་མེད་ད་ཅིག་གི་མགོ་ཐོག་ག་དག་ལྷུང་ནི་ཟིག་ཡོད་ཁ་ཉན་ནི་མ་རེད། འདི་ཆི་རེད་ཟེར་ན་དག་འདི་སྡིག་པའི་ལས་ཀྱི་འབྲས་བུ་རེད་གསུངས་རེད། འདི་ཡར་ཟིག་དེ་དུས་སྡིག་པའི་ལས་ཀྱི་འབྲས་བུ་རེད། དག་སྡིག་པ་མི་དགེ་བ་བསགས་ཁ་ཁྱེར་འོང་ཧར་འདི་མོ་ལས་བསྡད་ན་ད་རང་གི་མགོ་ཐོག་ག་དག་ས་ར། དེ་རིགས་ཡོང་ནི་རེད། དག་སྡིག་པའི་ལས་ཀྱི་འབྲས་བུར་དག་ཐུབ་པས་གསུངས་གསུངས་ནས་དག་ད་ང་ཞིག་གི་ནང་པ་སངས་རྒྱས་པ་འདིའི་དེ་འཕྲོ་དག་ད་རེས་དག་ལས་རྒྱུ་འབྲས་ཀྱི་དག་ལྟ་བ་འདི་ངོ་མའི་ངོ་མ་བཤད་ན་ངས་ཁ་སང་ཁ་ཉིན་དག་མ་འོངས་པ་ན་ལོ་50 60 100 དེ་མོ་ཐ་ཚོད་ན་ང་ཞིག་གི་ནང་པ་སངས་རྒྱས་པའི་ལྟ་བ་དང་ཆོས་ལུགས་ཡོངས་རྫོགས་གཅིག་ཟེར་མི་ཤེས། ད་ནི་ནང་པ་བའི་ལྟ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་གི་ལྟ་བ་ཕལ་ཆེ་བ་ཟིག་དག་འཛམ་བུ་གླིང་གི་རིན་ཐང་གི་ལྟ་བ་གི་ལོག་འགྱོ་འདྲ་མ་འོངས་པ་ན་རེད། དེ་ལོག་སྐྱིད་པོ་ཆེ་བ་རུ་བརྫིས་ན་དག་ད་རེད། དཔེར་ན་དག་འདི་གཅིག་གི་དབང་དུ་བྱས་ནས་ན་ད་ནི་དག་དེ་རིང་ཟེར་གྱི་གཅིག་གི་དབང་དུ་བྱས་ན་ཤིན་ཏུ་བཟོད་དཀའ་ངན་སོང་སྡུག་བསྔལ་ཟེར་གྱི་དེ་ནི་ངོ་མ་ཡིན་ནི་བསྡད་ཡོད་རེད། དག་ཆ་ག་ངན་སོང་ན་སྡུག་བསྔལ་རེད། ད་མི་དང་མིའི་བར་ལ་དག་སྡུག་བསྔལ་ཡོད་ནི་རེད། དག་རེད། དེ་ཁྱེད་རྣམ་པས་བལྟས་ད་དག་ད་གནའ་སུ་འདྲ་ཟིག་བལྟས་ན་ང་ཞིག་གི་དག་འདི་ན། དག་འདི། གཡུལ་འགྱེད་ཟེར་གྱི་འོ་དེ་ནི་ངོ་མའི་མྱི་བསད་གོ་ས་ད་ནི་དག་ད་རེས་དག་དགྲ་འཛིང་གོ་ས་འོ་དེ་དག་ཅིག་ད་གློག་བརྙན་འདྲ་གི་ནང་ན་ཅིག་དག་རིག་ན་དེ་མ་གཏོགས་པ་དེ་བས་ཅིག་རིག་རྒྱུ་ཡོད་ནི་མ་རེད། དག་ད་འདི་ན་གཡུལ་སའི་གསར་འགོད་པ་ཟེར་གྱི་དེ་མོ་དག་ཀྱག་ཀྱག་གི་དག་སྲོག་བསྡུ་ཡི་མི་སྐྲག་ཤི་རྐྱེན་མི་སྐྲག་ནི་དེ་མོ་ཟིག་རེད། འོ་དེ་དེ་ཞིག་གི་ག་ལ་གང་འཚམ་རེད། དག་པར་རྒྱབ་པའི་ཁྱེར་འོང་རྒྱུ་འོ་དེ་དེ་མོ་རེད་མ་གཏོགས་པ་རིག་རྒྱུ་མེད་གི་རེད། དེ་ནས་དག་ད་ན་ནིང་དོ་ཚིགས་དེ་འཕྲོ་དག་ད་རེས་དག་གཡུལ་འགྱེད་ག་འདྲ་ཟིག་བསམ་བློ་བཏང་ནས་ན་ད་ཡོངས་སུ་རྫོགས་པ་འོ་ནི་དག་ཚན་རིག་གི་ལག་རྩལ་ཡར་རྒྱས་པ་སོང་ནས་སྟབས་ཀྱིས་ནི་ཡོངས་རྫོགས་དེ་འཕྲོ་དག་ད་རེས་མི་མེད་འཕུར་ཆས་ཟེར་གྱི་དག་འཕུར་ཆས་ཟེར་གྱི་འདིའི་ཐོག་དག་ད་རེས་ད་གློག་མིག་བསྒྲགས་བཞག་འོ་འདི་རེད། དེའི་དེ་འཕྲོ་དག་མྱི་རེ་རེ་ཤིན་ཏུ་བསད་ནོ་མྱི་རེ་རེ་ཤིན་ཏུ་གཏུབ་ནོ་ཡོངས་སུ་རྫོགས་པ་འོ་དེ་ནི་དག་ད། དེ་དག་དེའི་བརྙན་ན་བླངས་བཞག་འོ་རེད། དེའི་བརྙན་ན་བླངས་ནོ་ད་དེའི་ཐོག་ན་དག་ཀྱག་ཀྱག་གི་དག་ཡང་ཐང་ཐོང་མོ་དག་དེ་ལྟ་གི་ཡོད་གམ། ཁྱེད་རྣམ་པས་བསམ་ན་ཁུར་གེ་དེ་གི་ད་ཟླ་ཚིག་དག་བསམ་གྱི་རེད་པ་དེ་རེད། ཨོ་ཡ་དག་རེད། ཨོ་ཡ་དག་དེ་མང་གི་ཡིན་ན་དག་ད་ལྟ་ན་དེ་ཚོ་བལྟས་ད་དག་རེད། བལྟས་ད་ནི་དག་ད་དེའི་ནང་ན་ངོ་མའི་ངོ་མ་འོ་དག་ད་སྔན་ཆད་ངས་ད་རེས་ཟེར་གྱི་དེ་རེད། རང་རྒྱག་རེས་དགོས་མྱི་བསད་རེས་ཟེར་གྱི་འདྲ་ད་ཡང་མིན་ན་གློག་བརྙན་འདྲ་བར་འཆམ་ནི་མ་གཏོགས་དག་རིག་རྒྱུ་ཡོད་ནི་མ་རེད། ད་དེ་ངོ་མའི་ངོ་མ་འོ་དག་རེད་ཡ། མྱི་རེ་རེ་དེ་འཕྲོ་དག་མ་ཐ་ན་མྱི་གསོན་པོ་ཟིག་གི་ཐོག་དག་ད་རེས་མི་མེད་འཕུར་ཆས་གཅིག་འཕངས་ཡེ་ད་ནི་མ་ར་དག་ཆི་ཟིག་དགོས་འདྲ་བོ་དག་མྱི་གཅིག་རྩ་བའི་ཁྱེར་འོང་དག་གནམ་མཆོད་བཏང་ནོ། རྐང་ང་ཚོ་དག་ས་ས་གཅིག་གི་དག་བཅད་དེ་ཀ་ཤི་གཡུག་བཏང་ནོ། དག་མྱི་ཚོ་དག་གཡུག་གི་ཁྱེར་འོང་ཁོག་སྟོད་ཁོག་སྨད་ཡིབ་བཏང་ནོ། ཆེན་པོ་ཟིག་མ་ཁི་དག་རེད། དེ་དེ་ཚོ་དག་བལྟས་བཞག་བཏང་ནོ། ད་དུ་རང་འདོད་ད་དེའི་ཐོག་ནས་འདི་མོ་ཏག་ཏག་ལས་ཡིན་གྱི་འོ་འདྲ། ད་ང་ཅག་གི་ནང་པ་སངས་རྒྱས་པའི་དག་ད་རེས་ལས་རྒྱུ་འབྲས་ཀྱི་ལྟ་བ་དེ་འདི་ཆ་ག་ལ་ཡ་རེ་དགའ་རེ་བདའ་བ་ནི་ཟིག་འདྲ། འདིའི་ནང་ན་ང་ཕྱོགས་ཟེར་གྱི་ཟིག་ད་ཁྱོད་ཕྱོགས་ཟེར་གྱི་ཟིག་ད་དེ་འཕྲོ་དག་དེ་རྩ་བ་ཡིན་ནི་ཡོད་ནི་མ་རེད། མདོར་ན་སུས་མི་དགེ་བ་ལས་ན་དག་དེ་ཅན་པོ་དག་ད་རེས་སང་ནང་དེ་དེ་ཅན་པོ་དག་སྡུག་བསྔལ་འབྱུང་བ་བཟོས་དེ་རིགས་ཡོང་དུས་དེ་འདི་དེ་འཕྲོ་དག་ད་རེས་དག་ད་རྒྱལ་པོའི་རྒྱལ་མཚམས་མི་རིགས་ཀྱི་དེ་འཕྲོ་མཚམས་དང་རྒྱལ་ཁབ་ཀྱི་མཚམས་དང་དེ་འཕྲོ་དག་འདུ་ཤེས་ཀྱི་འདྲ་མི་འདྲ་གི་མཚམས་དང་རིག་གནས་ཀྱི་མཚམས་བརྒལ་རེ་བཞག་ཡོད་ནི་ཟིག་དེ་ཡིན་ནི་རེད། ཨ་ཁུ་ཆ་ག་བརྒལ་རོ་ནི་མ་རོ། ངས་ཁ་སང་བཟླས་འཛམ་བུ་གླིང་ན་ཅིག་རིག་གནས་དག་ཆོས་ལུགས་གཅིག་གཉིས་རེ་ཡོད་རེད། ད་ནི་དག་གྲགས་ཅན་ཡོད་རེད། ད་ནི་དག་ཟས་ཀྱི་འོ་དུ་དག་ད་གར་དེ་ཅིག་བྱམས་སྙིང་རྗེ་ཟིག་བྱ་ན་མྱི་དེ་ཏག་ཏག་བྱ་གོ་ནི་ཟིག་མ་གཏོགས་པ་སེམས་ཅན་ཐམས་ཅད་བྱ་གོ་ནི་ཟིག་ནང་པ་སངས་རྒྱས་པ་བས་ཡོད་ནི་མ་རོ། དག་དེ་ཆ་ག་དེ་ཁྱེད་རྣམ་པས་ཁི་ཅིག་གོ་དགོས་གི། དག་བལྟས་ད་རེད། བཅོམ་ལྡན་འདས་གནང་འོང་ནི་རེད། ད་ཁ་སང་དེ་རིང་ང་ཆ་ག་བོད་ཡིག་གི་ཐོག་གི་ད་ནི་ག་ལ་གང་འཚམ་དག་ད་རེས་དག་མི་རྟག་པའི་ཆོས་དེ་མོ་དག་ཡོད་ཁ། དག་དེ་ཆ་ག་ཅུང་ཟད་ཅིག་བལྟས་ན་ཆོག་སོང་བ་ན། བཅོམ་ལྡན་འདས་འོ་དེ་མོ་རེད། དག་ད་དེ་ལོ་རྒྱུས་ལྟོས་ཡང་མིན་ན་ལོ་རྒྱུས་ལྟོས་ད་དེ་འཛམ་གླིང་ལོ་རྒྱུས་ཀྱི་ཆ་ཤས་ཟིག་རེད། གཅིག་ཏུ་དེ་འཕྲོ་དག་དེ་རེད། དག་དེ་གར་དེ་དེའི་ནང་ནས་ཀྱང་ན་ཡང་ལ་ལ་དེ་ལས་ཀྱང་གུ་དོག་པ་དེ་ཆ་གི་ནི་དག་མྱི་ཡང་ཟེར་བོ་ནི་མ་རེད། དག་རང་གི་དེ་འཕྲོ་དག་ཆོས་ལུགས་ལ་ནི་དག་མི་ཞུགས་ནི་ད་རང་གི་ཆོས་ལུགས་ལ་དད་པ་མི་བྱེད་ནི་ཐམས་ཅད་པོ་དག་སྡོམ་དགག་དེ་འཕྲོ་དག་འདྲེ་ཡིན་ཟེར་ཡི་དེ་རིགས་བཟོས་བཞག་འདྲེ། དག་དེ་ཅན་པོ་དེ་རྣམ་པའི་དག་མར་མེད་པ་ཡིད་ཀྱི་ཅན་པོ་དག་དེ་བཟོས་བཞག་འདྲེ། དག་རེད། དེ་རེད། དག་ད་ནང་སྐྱིད་ཅིག་དག་ག་དེ་བྱམས་སྙིང་རྗེ་ཟིག་བྱ་ནས་ན་ངའི་ཆོས་ལུགས་དེ་ལ་དག་ཨོ་དག་ད་རེས་དག་དེ་སློབ་ནི་བོ་དེ་ཆ་ག་བྱམས་དང་སྙིང་རྗེ་དེ་ཆ་ག་བཟང་བཟང་ཐུ་དེ་ཡེར་དགོ་ནི་མ། གཞན་པ་མྱི་ཡིན་ན་ད་ནི་དག་ད་དེ་སོ་ཐམས་ཅད་པོ་དག་མར་མེད་པ་ཡེ་དགོ་བཟོས། དེ་རིགས་བཞག་དུས་དེ་གུ་དོག་གི་ཆོས་ལུགས་ཀྱི་གུ་དོག་གི་དེ་འཕྲོ་དག་ད་རེས་དེ་བསམ་བློ་ཟིག་ར་ང་ཅག་གི་ནང་པའི་བསམ་བློ་དེ་དེ་ལས་བརྒལ་རེ་བཞག་དེ་ཐོག་ན་གནས་ཡི་ད་བོ་ནི་ཟིག་དེ་ཡིན་ནི་རེད། རེད། ཆི་རེད་ཟེར་ནས་ན་དག་ལས་རྒྱུ་འབྲས་དག་སྲུང་ནི་ཟིག་དེ་ནས་བཟུང་སྟེ་དཔེར་ན་ནང་པ་གི་སྲུང་ན་ད་ནི་དག་དེ་ཁིར་གེ་བདེ་བ་ལ་བདེ་བ་འབྱུང་གི། དག་གལ་ཏེ་ནང་པ་སངས་རྒྱས་པ་ཟིག་གིས་ད་ནི་དག་ལས་རྒྱུ་འབྲས་མ་སྲུང་ན་སྡུག་བསྔལ་འབྱུང་ནི་རེད། དག་རེད། ལས་སྡུག་བསྔལ་འབྱུང་ནི་རེད། དེ་འདྲ་བ་ཟིག་གི་ཕྱི་རོལ་མུ་སྟེགས་པ་ཟིག་དེ་ན་མུ་སྟེགས་པ་ཟིག་གི་ནི་ཁིར་གེ་དག་མུ་སྟེགས་པ་ཡིན་རུང་ནི་དག་ཁིར་གེ་དག་མདོར་ན་དག་དགེ་བ་བསྒྲུབ་ན། དེ་ལ་ནི་དག་ད་རེས་འབྲས་བུ་བདེ་བ་འབྱུང་ནི་རེད། དག་དེ་དེ་རིགས་བཟོས་བཞག་དུས་ད་ཁ་སང་སུ་དང་སུ་ཟིག་དེ་ན་དག་ མདོར་ན་དེ་གི་ད་རེས་དེ་གི་ཆ་ག་འདྲ་མཉམ་གི་ལོག་བསྡད་ཡོད་ནི་མིན། དེ་འདི་མོ་ལྟ་བ་དེ་དེང་སང་འཛམ་བུ་གླིང་ང་དེ་དགོས་རྒྱུ་ཟིག་གི་ལོག་འདྲེ་ནི་མིན། དེ་གི་ད་དེ་མིན་ནས་ཁྱེད་རང་ད་ནི་ང་ཏག་ཏག་གི་ཕྱོགས་དུ་བཟེ་ཡོད་ད་དུས་དེ་དེ་འཕྲོ་དུ་དེ་མི་རེད་ནི་རེད། དེ་གི་དེ་ཡིན་ན་ནི་དེ་གི་བརྒལ་མ་ཐུབ་ནི་དེའི་རྒྱུ་མཚན་དེ་གི་འཛམ་བུ་གླིང་གི་ནི་དེ་གི་འདི་མོ་གི་ནི་དེ་གི་ད་གཡུལ་འགྱེད་འདྲ་དང་མི་འདྲ་དེ་རེད་ར། མྱི་དེ་འཕྲོ་དེ་གི་བྱེ་བ་གཅིག་རེ་གཉིས་རེ་དེ་གི་ཤི་འགྱོ་བོ་ནི་རེད། ཤི་དགོས་དོན་ཟིག་རྩ་བ་ནས་ཡོད་ནི་མ་རེད། ད་འགྱོ་བོ་རེད་རེད། ད་ནི་དེ་གི་ད་དེ་ཚོ་ལ་འདང་རྒྱོབ། ད་ནི་དེ་ཚོའི་ནང་དེ་ནི་ཆོས་ལུགས་ཀྱི་ནི་དེ་གི་ད་དེ་གི་འདིའི་ཤུགས་རྐྱེན་འདི་ཡང་དེ་ཧ་ཅང་གི་དེ་ཞིག་གི་ནང་སོང་བོ་ནི་རེད། དེ་གི་འདུ་ཤེས་མཐུན་དང་མི་མཐུན་གི་སྒོ་ནས་ཧ་ར་སྤྱིར་བཏང་གི་ངོ་ཧ་ར་ཕྱི་སོ་ད་དེ་ཟེར་བོ་ནི་མ་རེད་ད་རེད། དེ་རིགས་ཡིན་དུས་དེ་ད་ང་ཞིག་གི་ནང་པའི་དེ་འདྲ་དེ་འདི་བསམ་བློ་དེ་དེ་མོ་གི་དེ་རྒྱལ་མཚམས་དང་བརྒལ་བ། མི་རིགས་ཀྱི་དེ་འདྲ་མཚམས་ལས་བརྒལ་བ། ཆོས་ལུགས་ཀྱི་མཚམས་ལས་བརྒལ་བ། ཆ་གའི་མཚམས་ལས་བརྒལ་ནས་འདྲ་མཉམ་གི་ལོག་བསྡད་ཡོད་ཅིག་གི་དེ་དེའི་རྒྱུ་མཚན་གྱིས་མ་འོངས་པ་ན་དེ་གི་ལོ་50 100་དེ་མོ་སོང་དུས་དེ་མང་ཆེ་བ་གལ་ཏེ་ང་ཞིག་གི་ནང་པ་འདི་འཛམ་བུ་གླིང་གི་མྱི་དེ་ཡོངས་རྫོགས་ནང་པ་སངས་རྒྱས་པའི་དུས་ཐ་ཚོད་ལོག་འགྱོ་རེ་བྱས་ན་དེ་ལོག་ནི་མ་རེད། ལོག་ཁ་ཉན་ནི་མ་རེད། དེ་གི་རེད། ཉན་ནི་མ་རེད། ད་འདུ་ཤེས་མང་བོ་ཟིག་ཏུ་ད་ང་ཞིག་གི་དེ་གི་འདི་ནས་དྲ་ཐོག་ད་འདས་དེ་འདྲ་དེ་གི་རྒྱ་ཡིག་གི་ཐོག་ད་དབྱིན་ཇི་གི་ཐོག་ད་ང་ཞིག་གི་བོད་ཡིག་གི་ཐོག་ཏུ་ཡང་དེ་གི་བོད་ཡིག་དེ་གི་ཞིག་ད་ལྟ་འདྲ་ཡིན་ན་ཁི་ཅིག་ཁྱབ་རྒྱ་ཆུང་རེད། ད་བོད་ཡིག་གི་ཐོག་ནས་ཡར་ཧ་ཅང་དེ་གི་འཇོག་དགོས་ནི་རེད། དེ་གི་འཇོག་དགོས་རེད། དྲ་ཐོག་དེ་དེ་གི་བཞག་ད་འདི་དེ་ཁ་སང་དེ་རིང་ཡོངས་སུ་རྫོགས་པའོ་འཕྲུལ་མི་དང་འཕྲུལ་ཤེས་ཟེར་གྱི་འདིའི་དེ་འདྲ་དེ་གི་ཆ་གི་འདི་འདི་བས་བཤད་རྒྱུ་དགོས་རེད། འདིའི་དྲ་ཐོག་ན་བཞག་ནི་ཆ་ག་དེའི་བླང་བའི་རྒྱུ་བོ་ནི་རེད། དེ་གི་རེད། དེ་གི་དྲ་ཐོག་ན་མ་འོ་ཙི་གི་ཡོད་ན་དེ་གི་ངར་ཆེ་གི་རྩིག་རྩིག་ཡོད་ན་ནག་དོང་ནང་ཡར་དེ་གི་རྩིག་བཞག་བཞག་ནི་ཟིག་གི་དེ་ག་རུ་ཅི་ག་གོ་ནི་མ་རེད། དེ་གི་དེའི་ནང་ཟིག་ཧ་ར་རིས་འགྱོ་རྒྱུ་མ་གཏོགས་ཅི་ག་མ། དྲ་ཐོག་ག་བཞག་ཟིག་གི་དེ་གི་དེ་དེ་འདྲ་དེ་གི་འདི་འཕྲུལ་ཤེས་ཟིག་གི་དེ་དྲ་ཐོག་ན་ཡོད་ཡོད་མིན་པོ་པོ་བླང་ངེ་བའི་དེ་གི་ཁུར་གི་རྩིབ་བརྡབ་རྒྱབ་པའི་ཕྱོགས་བསྡོམས་མི་ཁྱེར་འོང་ད་ཅིག་རེད་ཟེར་ཡི་ད་ནི་དེ་རིགས་ཟེར་བོ་འདྲ། དྲ་ཐོག་ག་འཇོག་གི་རྒྱ་ཡིག་གི་ཐོག་ནས་དབྱིན་ཇི་གི་ཐོག་ནས་བོད་ཡིག་གི་ཐོག་ནས་མང་བོ་དྲ་ཐོག་ག་འཇོག་དགོས་འདྲ། དེ་བཞག་ད་འདི་སང་ནང་དེ་འདྲ་དེ་གི་འཛམ་བུ་གླིང་ན་འོ་ནི་མྱི་ཞིག་གི་འཕྲུལ་ཤེས་ལ་ཅིག་དྲི་བ་ཟིག་བཀོད་དེ་ཆི་ཟིག་རེད་བརྫིས་དུས་དེ་དེ་གི་ངི་ཞིག་གི་ནང་པའི་འདི་ཚོ་ཚང་མ་དེའི་ཐོག་ག་བུ་ཚོང་དུས་དེ་ད་རེས་འཕྲུལ་ཤེས་ལ་དེ་གི་ཅིག་ནང་པ་རེད་ད་ཕྱི་བ་རེད་ཅིག་ཅིག་འོང་ནི་མ་རེད། དེ་ཁུར་གི་མྱི་མང་ཆེ་མི་ཆེ་ལ་རྩིབ་བརྡབ་རྒྱབ་པའི་ཁུར་གི་རྩིབ་བརྡབ་རྒྱག་ལུགས་འོང་ནི་རེད། དེ་གི་རྩིབ་བརྡབ་རྒྱབ་པའི་དེ་མྱི་ཧ་ར་ལན་རྒྱབ་པའི་ཁྱེར་འོང་རེད། དེ་གི་དེ་མ་གཏོགས་པ་མི་རིགས་ཀྱི་དབྱེ་བ་འཛིན་ནི་འདྲ་ར་ད་ནི་དེ་མོ་དེ་དེ་གི་ད་ཆེད་དུ་དེ་རིགས་བཤད་ཀྱི་ཡིན་ན་ད་བཤད་ཀྱི་ལས་ཡོད་ད་ནི་དེ་གི་ཡོད་དེ་གི་དེ་བཤད་ནི་མ་རེད། དེ་ཡིན་ཟིག་གི་ནི་དེ་གི་དེའི་ཐོག་ཡར་འཇོག་དོ་ཀྱི་དེ་ཧ་ཅང་གི་དེ་གི་དེ་གལ་ཆེན་པོ་རེད། བོད་ཡིག་གི་ཐོག་ནས་ཡང་འཇོག་དགོས་ནི་རེད། དེ་གི་བོད་ཡིག་གི་ཐོག་ནས་ཨ་ཙི་འཇོག་དགོས་གི། དེ་འཕྲོས་དེ་གི་ད་རེས་དེ་གི་རྒྱ་ཡིག་གི་ཐོག་དབྱིན་ཇི་གི་ཐོག་དེ་རིགས་བཞག་ན། དེ་གི་ད་འཛམ་བུ་གླིང་གི་ནི་དེ་གི་ད་རེས་ད་ཁ་དེ་རིང་སང་ཉིན་དེ་གི་ཆི་རེད་ཟེར་ན་མ་འོངས་པ་ཟ་མྱི་ཟིག་གི་ཁུར་གི་དགའ་མི་དགའ་ཡི། ཨོ་ང་དེ་འཕྲོས་དེ་གི་འདི་སང་མི་དགའ་འདི་སང་གི་ཟེར་གྱི་བྱ་ག་ངས་དང་དུ་མི་ལེན། ཨོ་ང་འདི་སང་དགའ་ངས་འདི་སང་ཟེར་གྱི་ད་དེ་མོ་དེ་ཨ་ཙི་ཨ་ཙི་ཟིག་དེ་མེད་ཀྱི་ལོག་འགྱོ་འདྲི། དེ་གི་འཕྲུལ་ཆ་དེ་འཕྲུལ་ཆ་གི་དེ་གི་ཤེས་པ་ལ་བརྟེན་ནས་ཁྱོང་འདྲི། འཕྲུལ་ཆ་གི་མདོར་ན་མང་ཉུང་ལ་ཁུར་གི་རྩིབ་བརྡབ་རྒྱབ་པའི་ད་ནི་དེ་གི་སར་ལོག་ལོག་ཡི་དེ་གི་ཧ་ར་དེ་ཡི་ཀྱི་ཟིག་མ་གཏོགས་པ་དེ་གི་འདི་སང་གི་ང་དགའ་འདི་སང་མི་དགའ་ཟེར་གྱི་ད་དེ་མོ་ཆེད་དུ་ཁུར་གི་དེ་རིགས་གོ་སྒྲིག་ཡིན་ན་ཡེ་ཀྱི་ཡོད་ཀྱི་རེད་ནི་མི་ཡོད་ནི་མ་རེད། དེ་བྱས་ན་ང་ཞིག་གི་ཡིན་ན་ནང་མོ་འཇོག་དགོས་འདྲི། བཞག་དུས་དེ་དེ་གི་ད་འདི་འཛམ་བུ་གླིང་ང་དེ་འདྲ་ངོ་མའི་ངོ་མ་བོ་དེ་གི་ད་རེས་རྒྱལ་མཚམས་ལས་བརྒལ་བ། རིག་གནས་ཀྱི་མཚམས་ལས་བརྒལ་བ། དད་པ་གི་ད་རེས་དེ་གི་ཆོས་ལུགས་ཀྱི་མཚམས་ལས་བརྒལ་བ། ད་དེ་མོ་ཟིག་རེད། ལས་རྒྱུ་འབྲས་ཟེར་གྱི་ད་དེ་མོ་ཟིག་ཡིན་ཡོད་ནི་རེད། འོ་དེ་གི་ངོ་མའི་ངོ་མ་བཤད་ན་རེད། ད་ཁ་སང་དེ་རིང་འཛམ་བུ་གླིང་གི་ཐོག་བལྟས་ད་ནི་དེ་གི་ཅིག་ངོ་མའི་ངོ་མ་བོ་དེ་གི་ད་ཅིག་དེ་གི་དྲང་བདེན་དང་དྲང་བཞག་ཟེར་གྱི་ཟིག་ཅང་ཡོད་ནི་མ་རེད། དེ་གི་ད་སུ་ཟིག་གི་མདོར་ན་དེ་གི་སྟོབས་ཆེ་ན་སུ་ཟིག་གི་དེ་འདྲ་དེ་གི་ད་རེས་དེ་གི་དཔའ་ཆེ་ན་སུ་ཟིག་རྒྱབ་རྟེན་ཡོད་ན་དེ་འདྲ་ཟིག་མ་གཏོགས་པ། དྲང་བདེན་དྲང་བཞག་ཟེར་གྱི་ཟིག་དེ་གི་ཕྱིར་གི་ངོ་མ་བཤད་ན་ཡོད་དགོས་ནི་རེད། དེ་འདྲ་དེ་གི་འཛམ་གླིང་འཁྲུག་ཆེན་གཉིས་པ་ཚུན་ཆོད་ནས་ཅིག་ཡོད་ནི་རེད། དེང་རབས་ཀྱི་དཔལ་ཡོན་ཟེར་གྱི་ཟིག་ཡོད་རེད། ད་ཡིན་ནའང་མྱི་ངན་པ་ཆེ་གི་ལག་ལྷུང་སོང་ན་ད་ཡོད་ནི་མ་རེད་རེད། ད་གལ་ཏེ་དེ་གི་འདི་མོ་ནང་པ་སངས་རྒྱས་ཀྱི་ལས་རྒྱུ་འབྲས་ཀྱི་ལྟ་བ་ཟེར་གྱི་ཟིག་མེད་ཁ་བཞག་གོ། ད་ད་དེ་ཁུར་གི་སྐྱིད་ཁེ་གི་ལོག་འགྱོ་བ། ད་དེ་མདོར་ན་ཁུར་གི་སྟོབས་ཆེ་ནི་རེད། ཁུར་གི་ཆི་རིགས་ཟབ་བསམ་ན་ཟུ་ཆི་རིགས་ཡོད་བསམ་ན་ཡོད་དེ་ཁུར་གི་སྐྱིད་ཁེ་གི་ལོག་འགྱོ་བ། ད་ནི་ད་འོན་ཀྱང་དེ་གི་དེའི་སྟེང་ན་འདི་མོ་གི་ནི་དེ་གི་ད་རྒྱུ་འབྲས་ཀྱི་ལྟ་བ་འདི་མོ་ཟིག་ནས་བཟུང་སྟེ། ཨོ་ད་ཁྱོད་དེ་རིང་ད་ཁྱོད་དེ་འདྲ་དེ་གི་ཁྱོད་ཅིག་གི་ཅིག་སྟོབས་ཡོད་ནི་རེད། ཁྱེད་ཟ་གི་ཁྱེད་ཟ་གི་ཁྱོད་ཡི་ཐུ་ཟིག་མ་གི་ད་ཁྱོད་བ་ད་ནི་ཆེ་བོ་ཡིན་རང་ཟིག་ཡོད་ནི་མ་རེད། འདིའི་ཐོག་ན་སྒུག་ཡོད་ད་འོ་འདྲ་ཟིག་ཅིག་ཟིག་ཡོད་ན། དེ་དེ་ཟིག་གི་དེ་གི་ཡང་དྲང་བདེན་ཟིག་ཡང་དེ་གི་དྲང་བདེན་གཅིག་མེད་ན་དྲང་བདེན་གཞན་ཟིག་ཡོད་ནི་ར། འདི་མོ་དུ་མ་བ་ནས་བཟུང་སྟེ་ད་འཛམ་བུ་གླིང་ན་དྲང་བདེན་ཟིག་ཅིག་རྩ་བ་ནས་མེད་རྒྱུ་རེད། རང་རང་གི་ཆ་དོ་ཆུང་དོ་ལོག་འགྱོ་བ། དེ་མོ་ཟིག་ཡིན་ནི་རྒྱུ་མཚན་གི་མྱི་ཆ་གི་ཡང་དེ་ཧ་གོ་འོང་ནི་རེད། ཧ་གོ་དུས་ཚང་མ་གི་དང་ལེན་ཡིན་འོང་ནི་རེད་རེད། ཨོ་ད་ནང་པའི་ནང་གི་འདི་ངོ་མ་རེད་བསམ་མེད་རེད། དེ་མོ་ཟིག་རེད། དེ་ཟིག་གི་ནི་དེ་གི་དེ་རྣམ་པ་ཐམས་ཅད་པོ་དེ་གི་ཁྱེད་རྣམ་པ་ཡིན་ན། དེ་ཚོའི་ཐོག་ལ་ནི་དེ་གི་ཅུང་ཟད་ཙི་ལོ་ཉུང་གི་སྐོར་དེ་ཡིན་གཅིག་མིན་གཅིག་གི་ཁ་ཤས་ཟིག་དེ་གི་ཧ་ར་དེ་གི་ད་ཅིག་ཁ་ཅིག་ཟིག་དེ་གི་རྒྱ་ཆེན་པོ་ལ་བལྟས་ཡི་དེར་ཡེ་དགོས་ནི་རེད། དེ་ཉམས་ལེན་པ་ཟིག་ཡེ་ལྟོ་ན་ཨང་དང་རེད། དེ་གི་དེ་ཤ་ཀ་རྩ་བ་ནས་ལྟ་མི་དགོས། ཡར་དབེན་པའི་གནས་གི་སྡོད་དེ་རང་གི་སེམས་མ་ལྟོས་ཡི་སྡོད་ད། དེ་བས་ཡ་མཚན་རྩ་བ་ནས་ཡོད་ནི་མ་རེད། ཁ་སང་ང་དེ་ངས་ད་རེས་དེ་གི་གནའ་གི་བླ་མ་ཐམས་ཅད་ཁྲི་ཐོག་གི་བསྡད་སྡེར་ནང་མཉམ་གི་བསྡད་འདུག་ཟེར་དེ་ད་ཅིག་ཟེར་ཉིན་ཡིབ་ད་འཛུག་གོ་དེ་གི་དེ་ཆི་རེད་ཟེར་ནས་ན་ད་ ལོ་བརྒྱ་ཕྲག་དགུ་གི་རིང་ང་དེ་གི་ཅིག་དེ་མོ་སྡུག་པོ་ཅང་མ་ཡོང་ངས་དེ་ཟེར་འདྲི་ནི་མིན་ན། ཡང་བླ་མ་ཆ་གི་ཆི་འདྲ་འདྲའི་དེ་འདྲའི་སྐྱིད་སྡུག་དཀའ་ལས་ཟིག་ཅིག་མ་བརྒྱབ། དམ་པའི་ཆོས་ཀྱི་ཆེད་དུ་ཆི་འདྲ་འདྲའི་དཀའ་སྤྱད་སྙིང་སྟོབས་ཟིག་མ་ཡིས། དེ་གི་དེའི་དེ་འདྲའི་བརྒྱ་ཕྲག་གཅིག་མ་དགོས་སྟོང་ཕྲག་གཅིག་གི་ཆ་ཤས་ཟིག་ང་ཅིག་གི་དེ་གི་ད་རེས་ཁྱེད་རྣམ་པ་ཚོ་དོ་ན་ཐང་བོ་ཟེར་བའི་དེ་གི་ང་ཚོ་ལ་འདྲི་གི་དེ་གི་དོ་ནི་ཅན་པོ་ཟིག་ཡིན་ནི་མ་རེད། རེད། ད་ནི་ད་འོན་ཀྱང་དེ་འདྲའི་དེ་གི་འདི་དུས་རབས་20པ་ནང་བཞིན་དེ་བསྡུར་རེ་ཁྱེར་འོང་ན། དེ་གི་ཁོང་རྣམ་པ་ཡིན་ན་དེ་གི་ད་ཁོར་ཡུག་སྐྱིད་པོ་ཟིག་གི་ནང་ནས་དེ་གི་ད་ཟ་རྒྱུ་གོན་རྒྱུ་མེད་ནོ་ཁུར་གེ་མ་བོ་འདྲེ་ནི་མི། ཁོར་ཡུག་ཅིག་ག་རྣམ་པའི་རང་དབང་ཅན་ཟིག་གི་ནང་ནས་དེ་ཆོས་སྒྲུབ་ད་ད་ཆོག་ཟིག་ན་ད་དེ་མོ་འདྲ་ཟིག་བཟོས་ནི་རེད་ནི་མ་རེད། ཡང་དེ་ཅིག་གོ་གཉིས་ཟིག་གཏོང་ན་དེ་མོ་བཟོ་ཟེར་ཉན་དགོས་བསམ་གྱི་ཟིག་རེད། འགྱོ་རྒྱུ་རེད། ངས་རྒྱབ་གི་འདང་རྒྱབ་ད་དེ་ཅིག་ཟེར་གཉིས་ཟིག་དེ་ཅིག་རེད་ད་གི་བསམ་མ་རེད། དེ་མོ་ཟིག་རེད་ནི་དེ་གི་དེ་ཡིན་ན། དེ་དེ་གི་དེ་རིགས་ཡིད་ཀྱི་ཁྱེར་འོང་དེ་མོ་ཟིག་ལ་འདང་རྒྱབ་བཏང་ན། ད་ཁུར་གེ་དབེན་པའི་གནས་གི་ནི་དེ་གི་སྒོ་མེད་བསྡད་བསྡད་ན་དེ་བས་ཧ་ན་ཅིག་ཅིག་དེ་གི་བསམ་དགོས་ནི་མ་རེད། དེ་གི་དེ་ཨང་དང་པོ་རེད། དེ་གི་རེད། རྗེས་མ་ཁུར་གི་རྣམ་པའི་རྒྱུད་ལ་ལྟ་བ་རྒྱུད་ལ་སྐྱེ། རྟོགས་པ་རྒྱུད་ལ་སྐྱེ་འོང་དུས། ཨོ་གཞན་ཅིག་ག་ཞིག་འདུག་དགོས་ནི་མ་རེད། དེའི་ནུས་པ་གཅིག་པོ་གི་ནི་སེམས་ཅན་གི་དོན་འགྲུབ་ནི་རེད་དམ། ད་དེ་མ་ཡིན་པ་ཆ་གི་ཅུང་ཟད་ཙི་དཔེ་ཆ་སློབ་གཉེར་ཡེད་ནི་ཆ་གི་ད་ནི་དེ་གི་དེ་ཁི་ནི་སུའི་སྐོར་དུ་ཅུང་ཟད་ཙི་ཤེས་དགོས་རེད། དེ་དེ་འདི་རྣམ་པ་ཐམས་ཅད་པོ་ངས་ད་རེས་ཟེར་རྒྱུ་གནད་ཚར་བསྡུས་བལྟས་ན། བཟས་ན་དེ་གི་ཁྱེད་རྣམ་པའི་ཁ་པར་ད་འདི་མོ་དེ་དེ་གི་བལྟས་ཡི་ཁྱེར་འོང་། དེའི་ནང་ན་དེ་གི་ད་རེས་ཅིག་ཅིག་རོ་བཅུད་མེད་པ་དེ་ཡང་དེང་སང་གི་ཟེར་ལུགས་ཡིན་ན་དེའི་མྱིང་ང་བཅུད་མེད་ཀྱི་དེ་འདྲ་དེ་གི་ད་རེས་དེ་གི་ལྟད་མོ་ཟེར་ནི་རེད། དེ་བཅུད་མེད་རེད། ཅིག་ཅིག་ཟིག་དེ་དཔེ་ཟིག་བཞག་ནས་ན་དེ་གི་རྩྭ་སྐྱ་བོ་ཟིག་དེ་གི་ང་ཞིག་གི་ཁམ་བུ་གང་ཟོས་བཞག་ནས་ན་དེའི་ནང་དུ་ན། ཅིག་ཅིག་ཟིག་གི་དེ་ཁ་ཁྱིམ་རྒྱལ་གྱི་གཉིས་ཀ་ཅིག་ཅིག་ག་བཟོ་རྒྱུ་མ་རེད། དེ་ཡོད་ནི་མ་རེད། རེད། དེ་གི་དེ་འདྲ་འདྲ་བཅུད་མེད་པ་ཡིན་ནི་རེད་དམ། བཅུད་མེད་གི་དེ་གི་ད་རེས་དེ་གི་ལྟད་མོ་ལ་དེ་གི་མ་གཏོགས་མ་ལྟ་འདི་མི་འདིར་བདེ་ཆ་གི་ཆེད་དུ་ང་ཆ་ག་མགོ་འཁོར་གྱི་ཆེད་དུ་དེ་རིགས་ལས་ནི་ཟིག་རེད་ཟེར་དེ་ཟེར་འདྲ་རེད། ད་གལ་ཏེ་ཡིན་གཅིག་མིན་གཅིག་ཁ་ཅིག་ལྟ་དགོས་དེ་གི་ད་དེ་དེ་རང་ཆེ་ཆེ་གི་སྒར་གེ་ཆེ་གི་མི་ལྟ་ནི་འགྱོ་རེད། མང་ཆ་ག་ལོ་ཉུང་ཆ་ག་དེ་གི་ལ་ཧ་འདུག་གི་མ་གི་ཞིག་ལྟ་དགོས་ཟེར་ན་དེ་གི་འོ་དེ་ཡིན་ཟིག་གི་ད་ད་རེས་གི་དེ་གཉིས་ཀ་ལྟོས་ཟེར། གཅིག་དེ་གི་ཡུལ་འགྱེད་གི་ད་ཚོད་ན་དེ་གི་མྱི་ཆེ་རིགས་ས་ག་གི་དེ་ལྟོས་ད་ཟེར། གཉིས་དུ་དེ་འདྲ་དེ་གི་དུད་འགྲོ་ཆེ་གི་གཅིག་གི་གཅིག་ཤི་རི་ཟ་བ་གི་དེ་གི་དེ་ལྟོས་ད་ཟེར་རེད། དེ་དེ་ལྟོས་ད་ད་རང་གི་དེ་གི་གོ་བ་ཟིག་ལེན་རྒྱུ་ཡོད་ནི་རེད། ནི་དེ་ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་ཟེར་གྱི་དེ་ད་ནི་དེ་མོ་ཟིག་གི་སྒོ་ནས་དེ་གི་དེ་གོ་ནི་རེད། དེ་གི་དེ་དེ་ཆ་ག་ཆ་ག་ལས་ཀྱི་འབྲས་བུ་དེ་ཆ་ག་སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས་གསུངས་རེད། དེ་གི་ལས་རྒྱུ་འབྲས་དེ་ལ་དེ་གི་ད་གོ་བ་ཡག་པ་ཟིག་དེ་གི་ཨེ་ལོན་མི་ལོན་ལྟ་གི་ད་རང་ཡང་ཡིད་ཆེས་ཡག་པ་ཟིག་ཡོད་ཀྱི་ད་ནི་དེ་གི་དེ་ནས་གཞན་ལ་དེ་གི་ལས་རྒྱུ་འབྲས་གི་དེ་གི་དོན་དུ་ཡག་པ་ཟིག་སྟོན་རྒྱུ་རེད། དེ་གི་འདི་ཀྱག་ཀྱག་གལ་ཆེ་གི། ང་ཞིག་གི་ཁ་སང་དེ་རིང་བོད་འདྲ་ཟིག་ཏུ་ཡིན་ན་ད་དེ་གི་ད་ཅང་དེ་གི་འདིའི་གཙོ་བོ་དེ་ཐེག་པ་ཆེན་པོའི་ཆོས་དང་པོ་གོང་གི་ནས་བཤད་གི་བསྡད་ན་དེ་གི་ཆ་གི་ཅིག་རྣ་བཞག་འོང་ནི་རེད། གྲགས་རྒྱུ་རེད། རེད། ནི་མི་མ་ཡི་ཟིག་ག་ཡིན་ན་ནི་དེ་གི་དང་པོ་གོང་ནས་དཔེར་ན་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཟིག་བཤད་ན་ད་དེ་འཆི་བ་འགྲིག་ད་ནི་དེ་གི་ད་དེ་གི་དེ་མ་དགོས་ཐེག་པ་ཆེན་པོའི་ཆོས་ཟིག་བཤད་ན་ད་ནི་དེ་ལྟ་ཡག་ཟིག་མ་ཡིན་ན་ནི་དེ་གི་ད་རེས་དེ་གི་ཅིག་རེད་རེད་རེད་གི་ཡོད་ནི་མ་རེད། རེད། ཅིག་རེད་གི་ཡོད་ནི་མ་རེད། དེ་གི་དེ་ཡིན་ན། ཞིབ་གི་ཟིག་མ་བལྟས་དུས་དེ་གི་གཞི་ནས་ཉན་གོ། མྱི་མང་བོ་ཟིག་གི་སེམས་མ་སེམས་མ་ནི་དེ་གི་ད་རེས་དེ་གི་འགྲིག་གི་ཡོད་ནི་མ་རེད། དེ་གི་རེད། མྱི་མང་བོ་ཟིག་གི་སེམས་མི་དགའ་སྐྱེ་གཏོང་གོ་ནི་རེད། དེ་ཡིན་ཟིག་གི་ནི་དེ་གི་ད་ཆི་ཟིག་གི་དེ་གི་དགོས་ཟེར་དུས་དེ་ད་དཔེ་བཞག་ན་དེ་གི་ལས་རྒྱུ་འབྲས་འདྲ་ར་དེ་གི་ད་འདི་དེ་གི་འཇིག་རྟེན་ཡང་དག་གི་ལྟ་བ་རེད། ཡིན་ན་དེ་གི་གཙོ་བོ་དེ་དེ་དེ་ཨ་ཙི་ཟིག་དེ་གི་ཁ་སང་དེ་རིང་གི་མྱི་དེ་ཨ་ཙི་མཁོ་ནི་རེད། དེ་གི་ཁྱད་པར་དུ་རྒྱ་འདྲ་འདྲ་ད་མི་རིགས་གཞན་པ་དེ་དེ་གི་ད་མྱི་མང་ཆེ་བ་ཟིག་གི་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་དེ་མོ་ཟིག་ཅང་འདི་སེམས་འདང་རྒྱག་ནི་མ་རེད། ད་ཁུར་གི་ཅིག་འཚོ་བ་ད་ནི་ཅིག་དེ་ཅིག་ལས་ཀྱི་དེ་དེ་ཅིག་གི་ཅིག་ཟིག་བྱ་བ་ལམ་འགྱོ་ཡོང་སྐྱིད་ད་ནི་དེ་མོ་ཟིག་ཡོད་གི་ཟེར་དུས་དེ་ཆི་ཟིག་གི་ཡིན་ན་ཅིག་དོ་སྣང་ཡིན་ནི་རེད། དེ་གི་རེད། དེ་དེ་ཡིན་ཟིག་གི་ནི་དེ་གི་ད་རེས་དཔེ་བཞག་ནས་ན་ང་ཅིག་གི་ནི་དེ་གི་ད་དེ་གི་ཅིག་སྔོན་འགྲོ་འབུམ་ལྔ་སོགས་དེ་འདྲ་དེ་གི་ད་རེས་དངོས་གཞི་རིམ་པ་བཞིན་དུ་དེ་འགྱོ་དགོས་འདྲ་དེ་རིགས་ཟེར་དུས་དེ་མྱི་དེའི་ནང་ནས་ཡིན་ན་ད་ཉུང་ཤོས་ཟིག་མ་གཏོགས་པ་ནི་སེམས་ནང་ད་དེ་དཀའ་མོ་བ་ཙི་ཟིག་ཟིག་མོ་བ་གི་སེམས་མི་སྐྱིད་གཏོང་འདྲ་དེ་གི་རེད། ལ་ལ་དེ་ཁག་མེད་གི། དེ་གི་ད་ཀྱག་ཀྱག་གི་ཕྱིར་ན་འཇིག་རྟེན་གི་འཚོ་བ་གི་གནོན་ཤུགས་དེ་ཀྱག་ཀྱག་གི་དཀའ་བོ་དཀའ་མོ་ཟིག་གི་ལོག་འདྲ་དེའི་ཐོག་དེ་ད་ད་རུང་འདི་ཟིག་ལས་ཟེར་དུས་དེ་ཁག་མེད་གི། ད་ནི་དེ་གི་ད་དུ་བ་བོ་ནི་མ་རེད། དེ་འདྲ་དེ་འདི་འཇིག་རྟེན་ཡང་དག་གི་ལྟ་བ་དེ་ཧར་ཞིག་དེ་གི་ཀྱག་ཀྱག་སྤེལ་དགོས་ཀྱི་ཟིག་རེད། དེ་ང་ཅིག་གི་འཇིག་རྟེན་ཡང་དག་གི་ལྟ་བ་ད་འདི་ཡིན་ན་ལས་རྒྱུ་འབྲས་ཚེ་སྔ་ཕྱི་གཉིས་ཀ་དེ་ཁུར་གི་དེ་གི་ད་རེས་ཁི་ཡི་ཧ་ཟིག་དེ་དེ་གི་ཡིད་ཆེས་དེ་ཡོད་ཚིག་གི་དེ་གི་དེ་མ་གཏོགས་པ་གཞན་ཅིག་དེ་གི་སྟོང་ཉིད་ཟེར་འདི་འདྲ་འདྲ་དེ་གི་དེ་གི་སྣང་སྲིད་ལྷ་ཡི་དཀྱིལ་འཁོར་དེ་མོ་དེ་ཡ་ཅིག་དེ་གི་ཟབ་མོ་དེ་དེ་གི་ཅིག་ཁས་ལེན་ཡེད་མི་དགོས་གི། དེ་འདྲ་སྒོམ་རྒྱུ་བོ་དེ་ད་ནི་དེ་གི་ད་ཁུར་གི་ཅིག་དེ་གི་ཆི་ཟིག་སྒོམ་བསམ་ན་དེ་གི་དེ་གི་གཙོ་བོ་དེ་གི་དགེ་བ་བཅུ་བོ་དེ་ཨུར་མུར་ཡིས་སྒྲུབ་པའི་དེ་གི་བསྡད་ན་བསམ་གཟིགས་གི་ཏིང་ངེ་འཛིན་དེ་མོ་རེ་སྒོམ་བསམ་ན་ཆོག་རེད། དེ་མོ་རེ་ཡིན་ན་དེ་གི་དེ་གི་ཆོག་གི། དེ་མོ་ཟིག་བའི་ཆེ་བོ་ཟིག་དེ་གི་མི་དགོས་གི། འདི་ཀྱག་ཀྱག་གི་གལ་ཆེ་ནི་ཟིག་རེད། ང་ཅག་གི་ཕྱི་ཕྱོགས་འདི་ཨ་ཙི་ཟིག་སྤེལ་དགོས་གི་ནི་མིན། ང་ཅག་གི་ནང་པ་སངས་རྒྱས་པ་གི་ནི་དེ་གི་དང་པོ་གོང་གི་ནི་དེ་གི་ཐེག་པ་ཆེན་པོ་དང་གསང་སྔགས་རྡོ་རྗེ་ཐེག་པ་ཟེར་དུས་དེ་སྒོ་དེ་མ་དེའི་སྒོ་ཐེམ་འདི་ཧ་ཅང་མཐོ་ཆེ་བའི་བརྡ་སྐྱོར་འདྲ་དེ་གི་རེད། ཧ་ཅང་མཐོ་ཆེ་བའི་བརྡ་དེ་མཐོ་ཙིག་གི་ནང་ཡོང་ནི་བོ་དེ་ཧ་ཅང་གི་དེ་གི་ཉུང་ཉུང་ཟིག་ཡིན་འདྲ་དེ་གི། དེ་དེའི་ཕྱིར་ན་བཅོམ་ལྡན་འདས་ཁོང་རང་གི་གནའ་གི་འདི་མཁྱེན་ནས་མཁྱེན་རུང་ད་ནི་དེ་གི་དེ་རིགས་ཐེག་པ་རིམ་པ་གསུམ་ཆོས་ཀྱི་འཁོར་ལོ་གསུམ་ཟེར་མང་ཟིག་དེ་རིགས་ཡོད་འདྲ་ད་ནི། ད་ངར་ཆི་གི་དེ་ཅང་འདང་མི་རྒྱག་གི་ཁྱེར་འོང་ད་ནི་དེ་གི་ཁ་སང་དེ་རིང་ཡིན་ན་དེ་གི་ད་དེ་གི་ཅིག་བླ་མ་ཆེ་ཀ་ཉིན་དེ་ཅིག་ཟེར་ཡིན་དུ་མི་རུང་གི། ད་ནི་དེ་གི་ཧ་ར་དེ་གི་དང་པོ་གོང་གི་རྫོགས་ཆེན་བཤད་གི་ཡོད། དེ་འདྲ་དེ་གི་ད་རེས་དེ་གི་ཅིག་དེ་གི་དབང་ཀྱག་ཅིག་གི་ཆེ་བོ་བསྐུར་གི་ཡོད་ཟེར་ཁྱེར་འོང་ད་ནི་དེ་གི་ད་ཧ་ར་བསྒྲགས་གི་ཁྱེར་འོང་ད་ནི་དེ་རིགས་དེ་ཡང་མྱི་ལ་ལ་ཟིག་དེ་ཡང་དེ་མོ་དེ་ནི་དེ་གི་ད་ངོ་མ་ཡ་དེ་གི་རྫོགས་ཆེན་གྱི་སྒོམ་དེ་ཡིན་ཟིག་གི་སྔོན་འགྲོ་བློ་ལྡོག་རྣམ་བཞི་ནས་སྒོམ་ཟེར་ན་སྒོམ་ནི་མ་རེད། དེ་གི་རྫོགས་ཆེན་ཟེར་གྱི་བོ་ཀྱག་ཅིག་ཟེར་འདྲི་ཟེར་ད་འདི་ཡང་དེ་ཁོ་ཤེས་དགོས་ཟེར་འདྲི། དེ་གི་ད་དེ་མོ་སྒོ་ནས་དེ་གི་དེ་རིགས་བྱེད་ནི་ཡོད་འདྲི། ད་ནི་ད་དེ་ཚོ་སྐོར་དེ་གི་ཅིག་དེ་གི་ཀྱག་ཅིག་ཙིག་དེ་གི་གཞན་ན་ཕན་ཐོགས་དགོས་ན་ཀྱག་ཅིག་གི་དཀའ་མོ་རེད། རང་ལ་ཡང་དེ་གི་ཀྱག་ཅིག་དཀའ་མོ་རེད། དེ་ཡིན་ན་ང་ཅིག་གི་ནང་པ་སངས་རྒྱས་པ་དེ་ད་ནི་དེ་གི་འདིའི་སྐོར་དུ་ཅིག་ཨ་ཙི་ཙི་དོ་སྣང་ཡེད་གོ་ནི་མ་རེད། ད་ནི་དེ་གི་འདི་ཀྱག་ཅིག་དོ་སྣང་ཁ་སང་དེ་རིང་དུས་རབས་དང་མཐུན་པ་ཟིག་རེད། ནི་དེ་གི་འདི་ཀྱག་ཅིག་གི་ཧ་ར་དར་སྤེལ་ཡེད་དགོས་རྒྱུ་ཟིག་རེད། དེ་གི་འཇིག་རྟེན་ལྷ་མིའི་ཐེག་པ་ཟིག་གི་དེ་ཀྱག་ཅིག་གི་དར་སྤེལ་ཡེད་དགོས་རྒྱུ་ཟིག་རེད་ཟེར་འདྲི། ད་ན་སར་འདི་བཤད་ན་རེད། དེ་རེད། ད་ཡང་འོན་ཀྱང་དེ་གི་ད་རེས་དེ་འདི་ང་ཅིག་གི་དེ་གི་ད་བྱང་ཆུབ་སེམས་དཔའི་དེ་གི་རྩ་ལྟུང་གི་ནང་ན་གསུངས་པ་ནི་འདྲ་ཟིག་གི་ནི་དེ་གི་ད་སྣོད་རྒྱ་ཆེན་པོ་ལ་ནི་དེ་གི་ད་རེས་ཆོས་དམན་པ་བཤད་ནི་ད་ནི་དེ་གི་ད་རེས་དེ་གི་སྣོད་དམན་པ་ལ་ཆོས་རྒྱ་ཆེན་པོ་དེ་གཉིས་ཀ་ཉན་ནི་མ་རེད། དེ་གི་བརྟག་ཡག་པ་ཟིག་བརྟག་དགོས་འདྲ་ན། བཅོམ་ལྡན་འདས་ཡང་ཡུལ་གྲམ་མཐའ་ལ་ཟླ་བ་3་གི་བར་དུ་ནི་དེ་གི་ད་དབྱར་གནས་དེ་རིགས་དེ་དེ་ནི་དེ་གི་ད་རྟ་ཆས་དེ་འདྲ་དེ་གི་རུལ་བ་ཏག་ཏག་གསོ་དགོས་ཐུག་སོང་ནི་རེད། དེ་གི་རྒྱལ་པོ་དེ་གི་དང་པོ་ཟིག་ག་ཁེ་དེ་གི་ཟླ་བ་3་གི་རིང་ང་ཁོ་དེ་འདྲ་དེ་གི་ད་དགེ་འདུན་པ་ལ་གུང་ཚིགས་དྲངས་བརྫིས། དེ་གི་རྒྱལ་པོ་ཡར་མར་གཅིག་གི་བློ་ཁ་འགྱུར་སོང་བའི་ད་ནི་དེ་གི་དེ་ཅང་དེ་གི་དགེ་འདུན་པ་ལ་དེ་གི་གུང་ཚིགས་མ་དྲངས་དུས་དགེ་འདུན་པ་གཅིག་གཅིག་ག་ཟ་གི་མེད་ཀྱི་ལོག་དེ་རིགས་དེ་དེ་ནི་བཅོམ་ལྡན་འདས་གི་རྟ་ཆས་རུལ་བ་གསོ་གི་སོང་རེད། དེ་གི་ཀུན་དགའ་བོ་ཉི་མ་རེ་རེ་ཤིན་ཏུ་དེ་གི་རྟ་གི་ཟ་གི་དེ་འདྲ་དེ་གི་ནས་རུལ་བ་དེ་ཁྱེར་སོང་བའི་ད་ནི་མུ་ན་གྲོང་ནང་སོང་བའི་ད་ནི་དེ་གི་ད་རྒན་མོ་ཟིག་ག་ནི་དེ་གི་དེ་གཙང་ག་བཞུགས་ཟིག་ག་དེ་གི་དེའི་ནང་གི་ཅིག་རུལ་བ་ཆ་ག་རུ་ས་ས་རྡོ་འདྲ་ནི་ས་ཡི་དེ་ཡི་ཟིག་དེ་གི་རྒན་མོ་དེ་གི་ཁོ་འདི་ཁེ་ཁྱོབ་ས་ད་ནི་དེ་གི་ཁྱེར་གོ་གོ་ཆུ་ཟིག་ཤོད་ཟིག་དེ་གི་ཨོ་ཡ་ཟེར་ཡི་ད་ནི་ཀུན་དགའ་བོ་དེ་འདྲ་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་ནི་དེ་གི་ཡོན་ཏན་ཏག་ཏག་བཤད་དུས་དེ་ནི་དེ་གི་དེ་རྗེས་མ་རྒན་མོ་ད་ནི་དེ་གི་ད་ཁོ་འཁོར་ལོས་སྒྱུར་བའི་རྒྱལ་པོ་ཟིག་དེ་གི་ད་རེས་དེ་གི་ཁོ་དེ་མོ་ཟིག་གི་རེད་དགོ་ཟེར་དེ་སེམས་བསྐྱེད་ཟིག་ནི་དེ་གི། དེ་ནས་རྗེས་མ་དེ་ཀུན་དགའ་བོས་བཅོམ་ལྡན་འདས་ལ་དག་ཅིག་དེ་གི་བཤད་དེ་ད་ནི་དེ་གི་ཁོ་དེ་གི་དེ་རིགས་རྟ་ཆས་རུལ་བ་དེ་གི་གསོ་ས་ནི་གི་དེ་གཙང་སྦྲ་ཡིན་ནི་དེ་གི་རྒན་མོ་ཟིག་ད་ནི་དེ་གི་དེའི་ཁོ་དེ་འདྲ་དེ་གི་ད་རེས་རྟ་ཆས་རུལ་བ་དེ་གི་ཁོ་དེ་གི་འདི་ཁྱེར་གི་ཁོ་དེ་གི་ཆུ་ཤོད་ད་ཁེ་དེ་གི་རྟ་ཆས་རུལ་བ་གཙང་རོགས་ཡེ་གཙང་མ་ཡེ་ཟེར་གི་དེ་གི་ཁེ་ཆུ་ད་རེས་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་དེ་རིགས་ལོ་རྒྱུས་བཤད་ཐབས་ཟིག་དེ་བཅོམ་ལྡན་འདས་ཀྱི་བཀའ་བཀྱོན་ཡིན་ཟིག་ག་ཁྱོད་ཧ་བོ་དེ་བཤད་མ་ཉན་ཟིག་དེ་གི་རེད། དེ་བཤད་མ་ཉན་ཟིག་ཁྱེད་སངས་རྒྱས་ཀྱི་ཡོན་ཏན་དེ་དེ་གི་བཤད་ནས་ན་དེ་རྒན་མོ་དེ་ཐེག་པ་ཆེན་པོའི་དེ་གི་ཐར་པའི་ས་བོན་ཁུར་གི་རྒྱུད་ན་ཡོད་ནི་རེད། དེ་གི་དེ་སངས་རྒྱས་ཀྱི་སེམས་བསྐྱེད་རྒྱུ་རེད། ད་ཁྱོད་དེ་ཞིག་ཟིག་ན་མི་མཐུན་མཐུན་དེ་གི་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་བཤད་ཁ་ཡི་ད་བ་རེད། གང་གི་དེ་གི་གང་དེ་མོ་ཟིག་ཡོད་ཅི་ག་ཡ་ར་དེ་གི་བསམ་བློ་མེད་ཀྱི་ལོག་སོང་རེད་སོང་། དེ་སོང་ན་དེ་འདྲ་འདྲ་རེད། དེ་གི་ཁ་སང་ད་ནི་དེ་གི་འདི་དེ་གི་འཇིག་རྟེན་ནས་བཤད་གི་འདུག་སྙམ་ནི་མ་རེད། ད་ནི་ཕྱིར་གི་དེང་སང་མྱི་ཧ་ཅང་གི་མང་བོ་ཟིག་ལ་འདི་ཨ་ཙི་ཟིག་མཁོ་བའི་སྐབས་ཟིག་གི་ལོག་ནི་རེད། དེ་གི་ཁྱོད་འདི་ཆོས་དེ་སྒྲུབ་ད་ནི་དེ་གི་ཁྱོད་མདོར་ན་ཚེ་རིང་སྐྱིད་ཡོད་ནི་རེད། ནད་མེད་སྐྱིད་ཡོད་རེད། དེ་གི་བྱ་བ་ལམ་འགྲོ་ཡོད་སྐྱིད་ཡོད་འགྲུབ་རྒྱུ་ན་སྐྱིད་སྐྱིད་དགའ་ནི་རེད། ད་སྒྲུབ་རེད། དེ་གི་རེད། འདི་སྒྲུབ་ད་དེ་གི་ཁྱོད་མདོར་ན་དེ་གི་རབ་ན་ཟླ་བ་6་དེ་གི་མིན་ན་ད་ནི་དེ་གི་ཚེ་འདིའི་ཐོག་སངས་རྒྱས་འགྲུབ་རྒྱུ་ན་དེ་ཨ་ཙི་ཨ་ཙི་ཅང་དེ་གི་སྐྱིད་སྐྱིད་ཚིག་ད་ཅང་རྒྱས་ན་ཆོག་གི་མ་རྒྱས་ན་ཆོག་གི་དེ་མོ་བསམ་ནི་ཡིན། དེ་མོ་མྱི་ད་མང་ནི་རེད་ནི། དེ་དེའི་ཕྱིར་ན་དེ་གི་ཁ་རྩང་དེ་རིང་གི་དུས་རབས་དེ་དང་མཐུན་པའི་སྒོ་ནས་ང་ཅིག་གིས་དེ་གི་ད་རེས་ད་འདི་འཇིག་རྟེན་གི་ནི་དེ་གི་འདི་ཐེག་པ་དེ་ཀྱག་ཀྱག་གི་ནི་སྤེལ་དགོས་ཀྱི་ཟིག་རེད། དེ་སེམས་གི་ཟིག་བཟུང་། དེ་ནས་དེ་དང་མཉམ་དུ་དེ་གི་ད་རེས་སྤེལ་དགོས་ན་ཁ་རྩང་དེ་རིང་གི་དུས་ཚོད་དེ་ལ་འདི་ཅིག་དེ་གི་རྡུང་རྒྱུ་འཆམ་རྒྱུ་སྤོར་རྒྱུ་དེ་འདྲ་དེ་གི་ད་རེས་དེ་མོ་དེ་མང་བོ་དེ་ཡོད་དགོས་བོ་རེད། དེང་སང་གི་མྱི་དེ་ལ་ནི་མི་དེ་གི་ད་འདུལ་བ་འདྲ་འདྲ་ཡི་ཁྱེར་འོང་ཅིག་ཅིག་ག་དེ་གི་ཉན་ནི་མ་རེད། དེ་གི་ལྟ་ཡ་ཐེ་ལྟ་ཉན་ནི་མ་ཐེ་སྔོན་ཏག་ཏག་གི་དུས་སྡོད་དེ་སྡོད་དེ། དེ་རིགས་བརྫིས་དུས་ད་ཡང་དེ་གི་མི་མང་བོ་ཟིག་གི་ནི་དེ་གི་ད་རེས་དེ་ང་ཅིག་གི་རབ་བྱུང་གི་དེ་ཉན་ནི་མ་རེད་བརྫིས་ནི་མ་རེད་བོ། རབ་ཏུ་བྱུང་བཅོམ་ལྡན་འདས་གི་གསུང་བ་ལྟར་དུ་ང་ཅིག་གི་མ་དོ་ནི་མ་དོ་འདྲེ་ནི་མི་དེ་རེད་ནི་མི་ཤེས་གི་སྤྱི་ཚོགས་གི་མྱི་རྣམས་གི་ཟེར་ནི་དེ་གི་ཡེ་ཤུའི་ཆོས་ལུགས་པ་རྣམས་གི་འདི་མོ་ཏག་ཏག་ལ་དེ་གི་བརྟེན་ནས་སྤེལ་རེ་འགྱོ་བོ་འདྲེ། ནང་དོན་ཟིག་ཅིག་ཅིག་བཤད་ཀྱང་འགྱོ་ན་ཡ་ད་ཆི་གི་བརྫིས་དུས་དེ་རྣམ་པའི་དེ་གི་ས་གོ་ལ་དེ་ཉི་མ་7་གི་ནང་བསྟན་འགྲོ་དེ་གི་ད་རེས་དེ་གི་འདི་དེ་འཇིག་རྟེན་བྱེད་པ་པོ་ལེབ་ད་ནི་རེད། དེ་འགྲོ་དེ་གི་འཇིག་རྟེན་བྱེད་པ་དེ་ལོ་སྟོང་ཕྲག་30་ཟིག་གི་གོང་ང་ལས་ནི་ཟིག་རེད་ཟེར་འདྲེ། དེ་གི་དེ་འགྲོ་དེ་གི་མྱི་དེ་ཁ་སང་འདུན་པ་གི་ལེབ་ད་ནི་རེད། འདུན་པ་གི་ཡར་བཅོས་ཡི་ད་ནི་དེ་གི་མྱི་ལ་གི་ལོག་སོང་འདྲེ། དེ་མོ་བརྫིས་ཡི་ད་འདྲེ་ཟེར། དེ་གི་ད་དྲི་བ་ཟིག་བཀོད་དེ་ཁྱེད་དེ་སྤོ་ཁུ་འགྱོ་ནི་རེད། དེ་གི་ནང་ནང་བཞིན་ན་ཟ་ངས་དེ་གི་བརྫིས་ཨ་དེ་འགྲོ་དེ་གཅིག་གི་དེ་གི་དྲི་བ་བཀོད་དེ་དེ་གི་ད་རེས་དེ་གི་ད་ཁ་ཅིག་འདི་ལྡོག་དེ་གི་འདི་ཡེ་ཤུའི་ཆོས་ལུགས་གི་ནི་ཆོས་ཁྲིད་བཤད་ནི་ཟིག་ད་དེ་ཚང་མཁན་པོ་གི་ཁ་མ་འདྲ་བོ་དགེ་བཤེས་གི་ཁ་མ་འདྲ་བོ་གཅིག་གི་དེ་གི་ད་འཇིག་རྟེན་བྱེད་པ་པོ་ཟིག་ཅིག་ཡོད་ནི་རེད། དེ་གི་དེའི་དེ་གི་ད་རེས་དེ་གི་འདི་ཤ་ག་དམྱལ་བ་ཟིག་གི་དེའི་དེ་གི་ཤེས་ནི་རེད། དེ་གི་ད་རེས་དེ་གི་ཁོང་ང་ཡིད་མ་ཆེས་ན་འཇིག་རྟེན་བྱེད་པ་ཡིད་མ་ཆེས་ན་དམྱལ་བ་ལ་དེ་གི་ལྷུང་རྒྱུ་རེད། དེ་རིགས་བརྫིས་དེ་གཅིག་གི་དྲི་ཡ་ལེ། དེ་ན་དེ་འདྲ་དེ་གི་དེ་འཇིག་རྟེན་བྱེད་པ་པོ་དེ་དེ་གི་མེད་དུས་དེ་གི་ཆི་མོ་ཟིག་འགྱུར་རེད། མ་ཡོད་གོང་དུས་མ་རེད། དམྱལ་བ་དེ་མ་ཡོད་གོང་དུས་ཆི་ཟིག་ལས་བསྡད་བ་གྱུར་རེད་ཟེར་འདྲེ། དེ་གི་དེ་ལན་རྒྱག་གི་མ་ལག་གི་ད་འོ་དེ་རྫུན་མ་རོ། འཇིག་རྟེན་དག་འཇིག་རྟེན་འདི་དུས་ལས་ནི་རེད་ཟེར་འདི་དག་དེ་ན་དག་འཇིག་རྟེན་འདི་དག་གནའ་སྔ་བ་ཡོད་རྒྱུ་མ་རེད་ན། དག་གནའ་སྔ་བ་ཡོད་ན་ཅང་ལས་དགོས་ནི་མ་རེད། དག་ཡོད་རྒྱུ་མ་རེད་ན་ཟེར་འདི་དག་ཡོད་རྒྱུ་མ་རེད་ཟེར་དུས། དེ་ན་འཇིག་རྟེན་འདི་མེད་དུས་དེ་ཆི་ཟིག་ལས་ཡོད་རྒྱུ་རེད་ཟེར་འདི་དག་དེ་འཇིག་རྟེན་བྱེད་པ་པོ་ཨ་ཁུ་བོ་ལན་རྒྱག་རྒྱུ་མ་ལགས། དེ་དུས་ཁྱོད་འདྲ་ར་བདེན་པོ་དེ་ཆ་ག་འགྱོ་ས་དམྱལ་བ་དེ་ལས་བསྡད་རེད་ཟེར་འདི་དག་དེ་མོ་ཟེར་འདི་དེ་འདྲ་བོ་ཡིན་ནི་རེད། དག་ད་དེ་མོ་དྲི་བ་བཀོད་ད་སོང་དུས་ཚུ་བོ་ཁུ་འགྱོ་རེད། དེ་བས་ཅི་ཡོད་མ་རེད། ད་དེ་ཡིན་མ་ཡིན་ཡོད་མ་རེད། སྡེ་པ་ཚང་གི་ལས་ཀ་ཡག་ལས་ཡོད་ནི་རེད་བོ། དེ་གི་ད་རེད། དེ་དཔེར་ན་སློབ་གྲྭ་བཙུགས་ཀྱི་ཟེར་ནི་འདྲ་ན། དེ་གི་ད་རེད། དེ་གི་ད་མི་མང་མི་རྣམས་ལ་ཕན་ཐོགས་ཀྱི་ཡོད་ཀྱི་ལས་ཀ་ལས། དེ་འདྲ་ཅིག་དེ་གླུ་ལེན་རྒྱུ་བྲོ་འཆམ་རྒྱུ་ལ་སོགས་པ་མང་ནི་རེད། དེ་གི་ད་མྱི་དེ་དེར་དགའ་བ་དེ་གི་རེད། དེ་གི་དེ་དེ་འཛི་གི་ནི་དེ་གི་དེ་ཡང་ངོ་མའི་ངོ་མ་བཤད་ན་ང་ཞིག་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་ཡང་ད་ནི་དེ་གི་དེ་ལས་ན་དེ་གི་ཐེག་པ་ཆེན་པོ་མ་དགོས། ད་འདུལ་བའི་ནང་ན་ད་ནི་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ནི་དེ་གི་ད་རེད་ད། དུས་ཆེན་ལ་སོགས་པ་ད་དེ་མོ་ཐ་ཚོད་ལ་ལ་ནི་དེ་སངས་རྒྱས་དཀོན་མཆོག་གསུམ་མཆོད་པའི་ཕྱིར་དུ་གླུ་ལེན་གར་འཆམ་ལ་སོགས་པ་མང་ཆོག་གི་ཡོད་ནི་རེད། ད་ནི་ང་ཅིག་གིས་དེ་འདང་རྒྱབ་ཡོད་ནི་མ་རེད། དེ་གི་དེ་ཞིག་གི་འདང་རྒྱབ་མ་གི་རེད། ནི་མི་ད་ད་ཕན་ཆད་ནི་མ་འོངས་པ་ལ་དེ་སོགས་དེ་གི་འདང་རྒྱག་དགོས་ཀྱི་ཟིག་གི་ལོག་བསྡད་ཡོད་ནི་རེད། དེ་ང་ཅིག་གིས་དཔེར་ན་དེ་གི་ཅིག་གླང་བྲོ་དེ་སོགས་ཡོད་ན་དེ་གི་སུ་ཡིན་ན་ཅིག་དེ་གི་འཆམ་གི་འདུག་གི་ཡིན་ན་དེ་སོགས་གཅིག་རེད། དེ་གི་དེ་སོགས་གཅིག་རེད། ཨོ་ཡ། དེ་གི་ད་དེ་མོ་འདྲ་བོ་ཡི་ཁྱེར་འོང་དུས་དེ་དེ་གི་ཅིག་དེ་གི་ད་ནང་པ་སངས་རྒྱས་པའི་དེ་གི་ནང་པ་སངས་རྒྱས་པའི་ནང་དོན་ཅན་གི་ནི་དེ་གི་ད་རེད། ད་རོལ་མོ། ད་དེ་གི་ང་ཞིག་གི་དེ་གི་དེ་ན་ང་ཞིག་གི་འདི་དེ་རྔ་གླང་རོལ་མོ་ཆ་ག་མ་ར་དེ་གི་ཟེར་ན་དེ་ཆ་ག་ད་ཅང་དེ་གི་རོལ་མོ་ཟ་ཞིག་གི་རྩི་ནི་མ་རེད་བོ། དེ་གི་དེ་ཆ་ག་དེ་ཅིག་དེ་གི་ང་ཞིག་གི་ལ་ལ་ཟིག་གི་དེ་ཆ་ག་ཁྱེར་རེ་མ་ར་ཡེ་དེ་སོང་ངི་ད་ནི་ཅིག་དུང་དམར་ཧོར་ཅིག་ཡེ་གི་འདུག་གི། ད་ནི་དེ་གི་དེ་ད་སུ་ཞིག་གི་དེ་གི་ལྡོག་ཕྱོགས་གི་ནུས་པ་ཟིག་མ་ཐོན་ན་དེ་གི་ཅིག་མི་ཐོན་གི། དེ་གི་རེད། རོལ་མོ་ཟ་སུ་ཞིག་གི་རྩི་ནི་མ་རེད། དེ་གི་དེ་རེད། དེ་མོ་ཟིག་རེད། དེ་རྒྱ་གླང་འདྲ་དེ་ཆ་ག་ནི་མ་ར་ཧ་དེ་ཅིག་ལས་མ་འདུག་ནི་མ་རྒྱ་ཁར་སང་ཨ་དེ་བས་སྙན་ཟིག་ཧོར་སྐྱོ་འདྲི་དེ་རེད་ཟེར་ཡོང་རྒྱུ་རེད། འོ་དེ་སང་དེ་རེད། དེ་རྒྱ་སོ་ལ་ཟིག་གི་དེ་མོ་ཟིག་ཧོར་གྱི་ཡོད་བ་དེ་རེད་ཟེར་ཡོང་རྒྱུ་རེད། འོ་དེ་ཅིག་དེ་འདྲ་འདྲ་གི། དེ་གི་ངོ་མའི་ངོ་མ་དེ་ཡིན་ནི་ན་མིན་ནི་མི་ཤེས། ད་དེ་རེད། དེང་སང་ཁི་ཅི་ཟིག་གི་ནི་ཅིག་དེ་ཅིག་དེ་ཁོང་གི་རེད་ཟེར་སྟོན་ནི་མྱི་མང་ནི་རེད། དེ་གི་རེད། དེ་མོ་ཟིག་རེད། དེ་གི་དེ། དེ་རེད། ད་ནི་དེ་མ་ཡིན་པའི་སྒོ་ནས་དེ་གི་ད་རེས་ནང་པ་སངས་རྒྱས་པའི་དེ་འདྲའི་དཀོན་མཆོག་གསུམ་ལ་དེ་གི་བསྟོད་པ་གི་དེ་མོ་གི་ནི་དེ་གི་ད་རེས་གླུ། རོལ་མོ། གར། བྲོ་ལ་སོགས་པ་དེ་མོ་གི་ནི་དེ་གི་དུས་སྟོན་དང་འབྲེལ་བའི་སྒོ་ནས་དེ་གི་གང་ཡིན་ན་དེ་གི་ཆོག་རྒྱུ་ཟིག་ཡིན་ནི་རེད། ང་ཅག་གིས་མ་ལས་ནི་རེད་ནི་མི་དེ་མི་ཆོག་དུ་མ་རེད་རེད། ད་དེ་ཚོ་ཡིན་ན་མ་འོངས་པ་ལ་འདང་བརྒྱབ་ན་དེ་གི་དེ་གི་ནི་ནང་པ་སངས་རྒྱས་པའི་ནི་དེ་གི་ཡང་དེ་གི་སེམས་ཅན་མང་བོ་རྒྱུད་ལ་ཐར་བའི་དེ་འདྲའི་དེ་གི་ད་ས་བོན་འཇོག་པ་དང་། མྱི་མང་བོ་དེ་གི་དེ་ལ་བརྟེན་ནས་ཁྱེར་འོང་དེ་གི་སངས་རྒྱས་ཀྱི་ཆོས་ལ་དད་པ་དང་། དེ་གི་ནང་ནས་ག་ལེ་ག་ལེ་ག་ལེ་ཁུར་གི་ཡང་དེ་གི་ད་རིམ་པ་བཞིན་དུ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ལ་སོགས་པ་དེ་གི་ག་ལེ་དེ་གི་ད་རེས་དེ་གི་དང་དུ་བླང་འོང་རེད་ནི་མི་དང་གོང་ཟིག་གི་དེ་མོ་ཟབ་མོ་ཟིག་བཤད་ད་འདི་མི་ཡོང་ནི་རེད། དེ་གི་དེ་ཡིན་ཟིག་གི་ནི་ལྟ་བ་གི་ཐོག་ནས་ཡིན་ན་དེ་གི་ད་རེས་འཇིག་རྟེན་ཡང་དག་གི་ལྟ་བ་དེ་ཀྱག་ཀྱག་གི་མང་ཚོགས་གི་ད་ཐག་ཉེ་བོ་ད་མི་མང་གི་དེ་གི་དང་དུ་ལེན་ཐུབ་ཀྱི་ཟིག་ཡིན་རེད། དེ་སྤེལ་དགོས་གི་ཟེར། ལྟ་བ་གི་ཐོག་ནས་ཐབས་ཤེས་གི་སྒོ་ནས་གླུ་ལེན་གྱི་བྲོ་འཆམ་གྱི་ལ་སོགས་པ་དེ་མོ་དེ་གླུ་ལེན་བྲོ་འཆམ་ང་ཅག་གི་དགོས་གི་ཟེར་ནི་མ་རོ། དེ་ནང་ནང་དེ་གི་རབ་བྱུང་ཆེ་གི་གླུ་མ་བླངས་ནས་བྲོ་མ་འཆམ་ན་དགའ་གི་ཟེར་ནོ་ཡིན་ཟེར་ན། དེ་ད་རུང་དེ་ཟེར་འོང་འདྲི་ང་ཅག་ག་མ་དེ་སོང་གླུ་ལེན་བྲོ་འཆམ་མེད་ད་སུ་ལྟ་ནི་ཟིག་ཡོད་རྒྱུ་མ་རེད། མ་དེ་སོང་ད་ནི་གླུ་ཟིག་ལེན་བྲོ་ཟིག་འཆམ་ཁ་བྱེད་ད་དེ་དེ་གི་བཙོག་ཡོད་རྒྱུ་ཙི་འདྲ་ཡོད་ཅིག་ཡོད་རྒྱུ་མ་རེད། དེ་ཟེར་འོང་ནི་མ་རེད་ད། མ་ཡི་ཆ་ག་འཇིག་རྟེན་ཕོ་མོ་རྣམས་ཀྱང་ན་བཅོམ་ལྡན་འདས་བཞུགས་ཀྱི་རང་གང་གི་ད་ནི་དེ་ཡོད་རེད། འོ་དེ་ཆ་ག་ལ་དེ་གི་ད་རེས་ད་གླུ་ལེན་གྱི་བྲོ་འཆམ་གྱི་དེ་གི་དེའི་སྒོ་ནས་དེ་གི་དེ་རིགས་ཁྱེར་འོང་ནས་དཔེར་ན་སྙན་ངག་གྱེར་འདོན། འོ་དེ་འདྲའི་རྩོམ་རིག་སྒྱུ་རྩལ། སྒྱུ་རྩལ་ཟེར་གྱི་དེ་ཚོ་དེང་སང་ཧ་ལས་པ་གི་ནི་དེ་གི་ད་རེས་གལ་ཆེན་པོ་ཟིག་ཡིན་ནི་རེད། དེ་གི་ད་རེས་འཛམ་བུ་གླིང་གི་དེ་གི་ད་རེས་མྱི་ཚང་མ་ཐམས་ཅད་པོ་ལ་དེ་གི་སེམས་ཁ་བསྒྱུར་རེ་ཤུགས་རྐྱེན་དེ་གི་བསྒྱུར་རེ་དེ་རེ་འགྱོ་འོང་རེད། སྒྱུ་རྩལ་རེ་ཚོ་ཨེ་ཤེས་འདུག་རྣམ་པ་ཆ་ག་རེད། སྒྱུ་རྩལ་ཆི་ཟིག་རེད་ཟེར་ནས་ན། སྒྱུ་རྩལ་ཆི་ཟིག་ཡིན་ཙང་མ་གོ་ན་དེ་གི་ད་ད་རུང་ས་གི་ངར་ཞིག་གི་དེ་གི་བཞེངས་དགོས་འདྲི། ངོ་མ་བཤད་ན་ངས་ཅང་མི་གོ་གི། སྒྱུ་རྩལ་ཟེར་གྱི་དེ་ཤི་གི་དེ་གི་དེ་རེད། ཨོ་ཡ། སྒྱུ་རྩལ་གོ་ལྟ་གི་ཡོད། དེ་ངས་ད་ནི་དཔེ་དེབ་འདྲ་ཉོས་ཡི་ད་ནི་དེ་གི་ལྟ་འོ་ད་ནི་སྒྱུ་རྩལ་ཟེར་གྱི་དེ་ངོས་འཛིན་ཡིན་ཀྱང་འོ་དེ་དེ་ངོས་འཛིན་60་70་ཟིག་ཡིབ་བཞག་ག་གི། དེ་གི་ཡ་དེ་ཡ་ཐ་རེད་ཟེར། མ་དེ་མ་ཐ་རེད་ཟེར་ཡིབ་བཞག་ག་གི། ད་ནི་དེ་གི་ད་གང་ལྟར་རང་མི་གོ་གི་མ་གི། མདོར་ན་དེ་གི་མཁས་པའི་ལབ་བཤད་ལུང་བཤད་གླེན་པའི་འཕྲང་སྒོ་གཅིག་གི་སྒུག་ཟེར་རེད། དེ་གི་མདོར་ན་བལྟས་བསྡད་ནས་ན་སྒྱུ་རྩལ་ཟེར་གྱི་དེ་དེ་གི་བརྗོད་བྱ་ཧ་ཅང་གི་དེ་གི་ཟབ་མོ་ཟིག་ཡིན་ན་ཆོག་གི། བརྗོད་བྱ་ཧ་ཅང་གི་སྟབས་བདེ་བོ་ཟིག་དེ་ཡིན་ན་དེ་གི་ཆོག་གི། ཆི་མོ་ཟིག་ཡིན་ནི་ཡིན་ན་འདྲ་གི། དེ་ཁུར་གི་ཐབས་ཤེས་ཟིག་གི་སྒོ་ནས་དེ་གི་མི་ཆ་ག་ལ་དེ་གི་བསྟན་བཞག་ན། ད་གཅིག་གི་ཡག་ཉེས་རི་མོ་གཅིག་གི་ཟིག་ཅིག་མེད་ན་དེ་ད་ནི་དེ་གི་དེ་སྒྱུ་རྩལ་ཟིག་ཡིན་ནི་རེད། རི་མོ་རྡོག་མ་གཅིག་གི་འདི་ཟིག་དེ་ཕྱི་རྒྱལ་གི་སྒྱུ་རྩལ་གི་དེ་གི་དེང་རབས་སྒྱུ་རྩལ་གི་ནང་ལྟ་སོང་ན། གཅིག་གི་སོ་ཆི་ཟིག་ཡོད་གི་ཟེར་ན་དེ་ལྕགས་ཐར་ཟིག་གི་ཐོག་དེ་འདྲ་དེ་གཙོ་རྒྱའི་ཐེད་པོ་ཟིག་དེ་མཛེས་རེ་འདི་རེ་བཞག་བཞག་རེད། ད་དེ་ཚོ་ཅིག་ཀྱག་ཀྱག་གི་རྒྱལ་སྤྱིའི་ཐོག་གི་དེ་སྒྱུ་རྩལ་ དེ་མོ་གི་ལྟ་ས་ལྟེ་གནས་ཆེ་བོ་རང་ཚོ་དེ་ནང་ཐོན་ན་ཐོན་ནི་མ་རེད། ད་ཐོན་ནི་ཟིག་གི་ཉི་མ་གཅིག་གི་དེ་ནང་གི་བཤམས་སྟོན་གི་གླ་ཆ་དེ་ད་ནི་མྱི་ཕལ་བ་ཟིག་གི་བཞེངས་ནི་མ་རེད། གཙོ་རྒྱའི་ཐེབས་པོ་ཟིག་དེ་ལྕགས་ཐར་ཟིག་གི་ཐོག་མཛེས་རེ་དེ་རེ་བཞག་བཞག་གི་ད་ཡ། དེ་ད་ནི་དེ་གི་སྒྱུ་རྩལ་ཟིག་ཡིན་ནི་རེད། དེ་གི་ད་དེ་མྱོང་རོལ་ཡེ་ཤེས་དགོས་རེད། ནི་མྱོང་རོལ་ཡེ་མ་ཤེས་ན་དེ་གི་འདི་སོ་སྒྱུ་རྩལ་ཆི་ཟིག་འགྲོ་བསམ་རྒྱུ་རེད། ད་ནི་ད་དེའི་ནང་ན་ནང་དོན་ཀྱག་ཀྱག་ཡོད་འདྲ། ངོ་མ་ངོ་མ་ལྟ་ཤེས་ནི་ཟིག་གི་བལྟས་ན་འོ་རེད། ད་གཙོ་རྒྱའི་དེ་འདི་ཟིག་སྐྱིད་རེད་ར། གཅིག་གི་ཚོ་དེ་འཕྲོ་དེ་གི་དེ་ཚོ་ཅིག་གོ་རྒྱ་ཡག་གི་ཟིག་ངས་ཁི་ཅིག་ལྟ་ཤེས་གི། གཅིག་གི་ཚོ་དེ་གི་དགའ་བྲིས་གི་དེ་འཕྲོ་དེ་གི་ལྕགས་ཆ་ཆག་རོ་ཨ་ཏག་ཏག་ཆག་རོ་གྱོན་པོ་དེ་མོ་ཏག་ཏག་དེ་མ་རབ་ཙ་རོ་མ་དེ་མོ་ཆག་རོ་ཏག་ཏག་ཀེ་རེ་ཀེ་རོ་ཡུ་གི་གྱང་གི་ངོ་ལ་དེ་འཕྲོ་དེ་གི་ནི་མྱི་གི་དེ་གི་དེང་སང་སྙིང་གི་དབྱིབས་འདི་ན་ཐག་གཏོང་ཡོད་ནི་ཆེ་གེ་ང་སྙིང་མི་རིང་ནོ་ན་བཞག་ཟེར་གི་འདུག་ཅི་ཟིག་ཡོད། ཅིག་དེ་མོ་སྙིང་གི་ཙི་ག་འདྲ་སོ། དེ་མོ་ཟིག་དག་ལས་བཞག་གི། དག་དེ་མོ་ཟིག་ལས་ཀྱང་བོ་རྒྱ་ར་གི། ཨོ་ད་དེ་སོ་གོ་གི་གོ་གི། དག་འདི་སྙིང་རྗེ་ན་མྱིའི་སེམས་རེད་བ་ཡ། ད་མྱིའི་སེམས་ཟེར་གྱི་དེ་འདི་རེད། འདི་མོ་འདི་མོ་དགའ་བྲིས་ཆག་རོ་ལྕགས་ཆབ་ཙ་རོ་མ་འདྲ་འདྲ་གར་སྙིགས་གི་ལོག་ཚར་འདི་རེད་ཟེར་གྱི་རེད་བསམ་གྱི་འདྲ་བོ་དེ་གོ་རྒྱུ་ཟིག་ག་གི་དག་རེད། ད་དེ་ཡིན་ནི་རེད། འདི་མི་ང་ཅིག་གི་ཆོས་ཟིག་གི་སྒོ་ནས་ཅིག་དག་བཅོམ་ལྡན་འདས་གི་དག་ད་རེས་དག་ད་རེས་ཅིག་གསུང་ནི་རེད། དེ་བཟོས་ཤོ་ལོ་ཀ་ཟིག་དག་མ་ཐུབ་ན་དག་ད་རེས་ཆེད་དུ་བརྗོད་པའི་ཚོམས་འདྲ་ཟིག་གི་ནང་ནས་དག་ཁྱེར་འོང་དེ་ཅིག་དག་གསོ་སློབ་གསོ་ཟིག་བརྒྱབ་ན། དེ་ཅིག་གི་ཡག་ཉེས་དེ་ནང་པ་སངས་རྒྱས་པ་རེད། དག་ཁོང་གི་སར་ཁྱེར་མ་འོང་ཟེར་རྒྱུ་རེད། ད་རེས་ཅིག་ཡེ་ཤུ་ཆོས་ལུགས་ན་དེ་མོ་ཟེར་ན། ཡང་མིན་ན་ང་ཅིག་གི་ས་ཆ་འདྲ་ཟིག་དེ་ན་དེ་ཆོས་ལུགས་རེད། དག་ཁྱེར་མ་འོང་ཟེར་རྒྱུ་རེད་ར། ད་ངས་ཆོས་ལུགས་མ་རེད། དེ་འདྲ་འདི་སྒྱུ་རྩལ་ཡིན་ཟེར་འོང་འདྲ། དག་སྒྱུ་རྩལ་ཅང་འཛམ་བུ་གླིང་གི་སུས་ན་མི་ཆོག་ཟེར། དག་མ་གི་དག་མི་ཆོག་དོན་མེད་ཁ་ཟེར། མ་གི་ཟེར་གྱི་རེད། རེད། ད་སྒྱུ་རྩལ་ཡིན་ན་དག་འདི་འཁོར་བ་སྡུག་མུར་བྱ་གི་འོ་ནི་རེད། ཚེ་མི་རྟག་པ་བྱ་གི་འོ་ནི་རེད། འོ་དེ་འདྲ་དག་འཁོར་བའི་ཉེས་དམིགས་བྱ་གི་འོ་ནི་རེད། མི་སེམས་གི་དག་ད་རེས་བཙོག་པ་བྱ་གི་འོ་ནི་རེད། འདི་རེད། འདིའི་ནང་ན་དག་ལྕགས་ཆ་རྩ་གི་བཙོག་པ་ཀྱི་འདི་བྱ་ག་འདོད་ཆགས་ཞེ་སྡང་གཏི་མུག་ཆ་ག་རེད་ཟེར། རྩ་བའི་ཉོན་མོངས་པ་དག་ད་ནི་ཉེ་བའི་ཉོན་མོངས་པ་20་དང་རྩ་བའི་ཉོན་མོངས་པ་དྲུག་ཆ་ག་རེད་ཟེར། ད་འདི་ད་སྒྱུ་རྩལ་གི་སྒོ་ནས་སྟོན་རྒྱུ་འོ་ནི་རེད། དེ་མོ་རེད། ཚོ་ཨེ་ཤེས་ཏེ་ཁྱེད་རྣམ་པ་ཆ་གི་རེད། ཨ་ཡ། ད་དེ་མོ་ཡིན་ནི་ཡིན་ན་དག་དེ་མོ་ཏག་ཏག་གི་ལམ་ནས་ཆོས་ཟེར་གྱི་དེ་དག་སྤེལ་དགོས་ཀྱི་ཟིག་གོ་ནི་རེད། ནི་མི་དག་ད་འདི་རིགས་ཁྲི་ཐོག་གི་བསྡད་དེ་ཁྱེར་འོང་ད་ནི་དག་ཐོག་སྡུག་འདྲ་ཧ་དག་ཐུ་ཐུ་ཡིས་ད་ནི་དག་དེ་རིགས་ཁྱེར་འོང་དུས་ད་ཅང་སུས་ཉན་ན་ཅི་ཟིག་དག་འདོད་ནོ་དེ་དད་པ་ཡོད་ས་ཆོས་པ་ངོ་མ་ཆ་ག་མ་གཏོགས་པ་དེ་བས་འདོད་ནི་མ་རེད། ཨ་ཁུ་ཅམ་པོ་དེ་དག་ཆ་ག་རིམ་གྱིས་སར་བུག་གི་ཁྱེར་འོང་འགྲོ་བོ་དག་རེད། དུས་རབས་གསར་བ་འདིའི་ནང་ལ། དག་རྣམ་པ་གསར་བ་དགོས་རེད། ད་ང་ཆ་ག་སྒར་གི་རེད་ཚ་འདྲེ་གནའ་བོའི་སྲོལ་རྒྱུན་ལྟར་དུ་དག་དག་ཅིག་བ་ན་མ་བ་ན་དེ་མོ་ཟིག་ཅིག་བ་མ་ད་དཀའ་ཆེ་ཆ་ག་ཁྱེད་ཆ་ག་ཡིན་རེད། ཨོ་ཡ། ཁྱེད་ཆ་གི་ཨེ་བ་སྟེ་དག་རེད། ཨོ་ཡ། དེ་རིགས་ཅིག་ད་ནི་དག་དེ་གོ་གོ་ཅིག་ཡོད་རེད། དག་ངོ་མའི་ངོ་མ་འོ་དག་ཐབས་ཤེས་རྣམ་པ་སྣ་ཚོགས་པ་གི་སངས་རྒྱས་བཅོམ་ལྡན་འདས་གི་དག་ཐབས་ཤེས་ལ་བཀག་རྒྱ་ཟིག་རྩ་བ་ནས་ཡོད་ནི་མ་ཡིན་ན་མིན་ན་འདི་མོ་ཟིག་ཡོང་དགོས་རྩ་བ་ནས་སོང་བ་མ། ཐབས་ཆི་ཟིག་གི་སྒོ་ནས་དག་ཚུར་གི་བཤད་ན་ཆོག་ནི་རེད། དག་རེད། ནང་དོན་དེ་འདྲ་དག་ད་རེས་བཀའ་ཆོས་སྡོམ་བཞི་དང་འགལ་བ་མེད་ནི་ཟིག་བཤད་ད་ནས་བཟུང་སྟེ་ད་ཆོག་ག་དག་སྒྱུ་རྩལ་ཟེར་གྱི་དེ་ཡང་དག་དག་དེ་མོ་ཟིག་རེད། དེ་ཕྱིར་ན་སྒྱུ་རྩལ་གི་ན་ལམ་ནས་དག་ད་དེ་རེད། དེ་འདྲ་དེ་དཔེར་ན་ད་རེས་གླུ་དང་གར་ལ་སོགས་པ་ཡང་སྒྱུ་རྩལ་གི་ནང་དག་དག་ཐེ་ནི་རེད། དག་གླུ་ཡང་སྒྱུ་རྩལ་རེད། གར་སྒྱུ་རྩལ་རེད། དག་དེ་ད་རེས་ལྕགས་ཐར་གི་ཐོག་ན་གཙོ་རྒྱུ་མྱིང་ང་བཟོ་གི་དེ་སྒྱུ་རྩལ་རེད། དག་ད་དེ་ཚོ་ཚང་མ་དེ་དེ་མོ་ཟིག་རེད། དག་གཅིག་ཚོ་དེ་འདྲ་དག་ཁང་ཟིག་གི་ནང་དེ་ན་ཅང་ཀྱག་ཀྱག་གི་ཁང་ཆེ་བོ་ཟིག་གི་ནང་དེ་ན་ཅིག་དག་ཅིག་ཙི་གུ་འཛིན་སྐྱིད་དེ་མོ་དེང་སང་དག་གསར་གི་འདི་ན་ཅིག་ཙི་གུ་འཛིན་སྐྱིད་དེ་མོ་དག་ཕྱི་ལ་འཛིན་སྐྱིད་ཡོད་ན་ཅིག་དེ་མོ་ཏག་ཏག་བཟོ་གི་བཞག་བཞག་གི། དག་ད་དེ་གོ་རྒྱུ་ཟིག་ཡོད་ག་གི་རྩ་བ་ནས་མི་གོ་གི། ང་ཚོ་དེ་ཆི་ཟིག་སྐྱིད་ཞིག་གི་དག་མི་གོ་གི། དག་རེད། དེ་ནས་དག་ཡང་ལ་ལ་ཟིག་གི་དག་དག་དེང་རབས་ཀྱི་སྒྱུ་རྩལ་དེ་འདྲ་དག་ཡོད་རེད། དག་ད་ངོ་ལ་རིག་དེ་མ་ར་དག་ཚོན་འབྱར་འབྱར་ར་ཏག་ཏག་དག་ཡིས་ཁྱེར་འོང་ད་ནི་དག་དག་དེ་རིགས་བཞག་ནི་དེ་མོ་ཡོད་ནི་རེད། དག་ད་དེ་ཡང་ཨ་ཙི་ལྟ་རྒྱུ་ལ་ལ་བལྟས་སོང་། དེ་ཡི་ཁར་གི་སྙིང་ནང་གི་མཆི་མ་ཚོ་ཁ་དེ་ཁྱེར་འོང་ནི་རེད། དག་ངར་ཆེ་གེ་སར་སྐབས་དེ་ན་འདི་ཚོ་ཆི་ཟིག་གི་སྙིང་ནང་མཆི་མ་རེད། ད་ཁུར་ག་ཡང་དེ་ནང་ན་མྱོང་རྒྱུ་ཟིག་གོ་ནི་རེད། དག་རེད། ད་དེ་མོ་ལས་ནས་ཀྱག་ཀྱག་གི་དགའ་བོ་སྐད་གྲགས་ཅན་ཟིག་ང་ཤེས་ཀྱི་ཟིག་ཡོད། དག་དེ་ལས་ནི་དེ་བྲི་ནི་བོ་རོ་དག་ཆི་ཟིག་འདི་ནང་ན་ཡོད་ནི་རེད། ངས་དག་ངས་བདེན་དུ་ལྟ་མི་ཤེས་གི་ཕྱིར་ལྟ་དགོས་འདྲི་མཛད་ད། ད་དེ་རིགས་ཅང་ཡོད་ནི་མ་རེད་ཟེར། མདོར་ན་རང་གི་ལྟས་ཡིས་རང་གི་ཉམས་སུ་མྱོང་རྒྱུ་མ་གཏོགས་འདི་ནང་ན་དང་བོ་དང་བོ་གི་ངར་ཆེ་གི་འདི་ན་འདི་རེད། གཅིག་དག་གཅིག་གཉིས་དག་གཉིས། གསུམ་དག་གསུམ་འདི་རིགས་ཟེར་ཡིས་བཤད་ད་འདི་དེ་འདྲ་ཅང་ཡོད་ནི་མ་རེད། ཁྱེད་གི་ཧ་ར་བལྟས་སྡོད་ད་ཁྱེད་གི་གོ་རྒྱུ་འདྲི་ཟེར། ད་དེ་ད་ཅང་ངར་ཆེ་གི་ཚད་མ་རྣམ་འགྲེལ་གི་ནང་བརྗོད་ཁྲིམས་དག་གི་ད་རེས་འབའ་འབུ་སྲོག་ཆགས་ཆ་ག་ཧ་དེ་དག་ཤིང་བཟོས་ཡིས་སོང་གི་བསྡད་ན་བལྟས་གི་བསྡད་ན་ཡི་གེ་གི་རྣམ་པ་འདྲ་དོད་སྐྱོང་རྒྱུ་འདྲི། ཧ་ར་བལྟས་ན་ད་དེ་བས་གོ་ནི་ཅང་ཡོད་གི་མེད་གི། འོ་ད་ནི་ད་ཡོད་ན་མེད་ན་དེ་གི་མི་སེམས་ལ་ཕན་ཐོགས་གོ་ནི་རེད། རེད། དེ་དེ་མོ་ཟིག་རེད་ནི་དག་དེ་མོ་ཚོ་གི་ཡིན་ན་དག་ད་རེས་ང་ཆེ་གི་དུས་རབས་གསར་བ་འདིའི་ནང་ལ་ཆོས་དེ་དེ་མོ་རྣམ་པ་སྣ་ཚོགས་པ་ཟིག་གི་དག་སྤེལ་དགོས་འདྲེ་ནི་མི་ད་འདིར་ཡིས་ཁྱེར་འོང་དག་བཤད་ལུགས་དེ་ཕྱིར་གི་དག་འདིའི་ཕྱིར་གི་སློབ་གསོ་རྒྱག་ལུགས་བོ་དེ་ད་ནི་ཕྱིར་གི་དེང་སང་སློབ་གསོ་རྒྱག་ལུགས་ཀྱག་ཀྱག་གི་རྗེས་ལུས་ཟིག་ག་དག་བརྩི་གོ་ནི་རེད། དག་ཆ་རོགས་འཛིན་ནི་ན་དག་བླ་མ་ཡིན་ན་དགེ་རྒན་ཡིན་ན་ཁུར་གི་ཏག་ཏག་བཤད་དེ་སྔ་མ་སྟོན་ག་ དེ་མི་བཟང་ཟེར་གོ་འགྲོ། ངོ་མ་ངོ་མ་བཤད་ན་ང་ཅིག་ཆུ་ནང་བལྟས་དུས་བཅོམ་ལྡན་འདས་གི་ན་དེ་མ་ཡིན་ཟིག་ན། བཅོམ་ལྡན་འདས་གི་གཅིག་ག་བྲིས་བཞག་ག་ལ་ཡ། ཁྱེད་བལྟས་ན། དེ་གི་ད་རེས་དེ་གི་ངས་འདི་གི་ད་རེས་སེན་མོའི་ཐོག་གི་དེ་གི་རྡུལ་དེ་མང་གི་བསམ་གི། ད་ཧ་དེ་ས་ཆེན་པོའི་རྡུལ་དེ་མང་གི་བསམ་གི་ཟེར་བྲིས་ཡ་ག། ནི་མི་བཅོམ་ལྡན་འདས་གི་དང་པོ་གོང་ག་ལས་བཤད་ག། དེ་གི་སེན་མོའི་ཐོག་ན་འདི་རེས་རྡུལ་ཁུ་ཅིག་ཟིག་མ་ཁ། ས་ཆེན་པོ་དེ་རྡུལ་ཀྱག་ཅིག་གི་ཆེ་བོ་ཟིག་ཡ་ཁ། དེ་རིགས་ཟིག་ཞིག་གསུངས་མ་ཁེ་ན། དེ་རིགས་ཟིག་དེ་དེ་ནི་དེ་གི་ད་འུ་སྐྱོང་ཡ་ར་ལག་ཁྱེར་འོང་དང་བདེ་བར་གཤེགས་པ་སེན་མོའི་སྟེང་གི་དེ་གི་ད་རེས་རྡུལ་ནི་ཉུང་། དེ་གི་ད་རེས་ས་ཆེན་པོའི་རྡུལ་ནི་མང་ལགས་སོ་ཟེར་ཁྱེར་འོང་དང་ནི་བདེ་བར་གཤེགས་པ་བཅོམ་ལྡན་འདས་ཟིག་དེ་གི་ཧ་ཅང་གི་དད་པ་མཚོན་པའི་ཕྱིར་དུ་དེ་གི་སྐོར་མ་ཚོགས་གཉིས་རེ་གཉིས་རེ་ཟིག་དེ་རིགས་དེ་རིགས་ཡ་ཁེ་ན། དེ་རིགས་བྲིས་ཡ་ཁ། དེ་གི་ད་བྲིས་ཚར་དུས་ཨོ་ཡ། ད་དེ་རེད། དེ་བཞིན་དུ་དཔེར་ན་དེ་གི་སྣང་ནས་སྣང་བར་འགྲོ་བ་ནི་དེ་གི་ད་སེན་མོའི་ཐོག་གི་རྡུལ་འདྲ་ཟིག་ཡོད་ནི་མ་རེད། སྣང་བ་ནས་མུན་པར་འགྲོ་བ་ནི་ཧོ་རེ་ས་ཆེན་པོ་འདྲ་ཟིག་རེད། དེ་རིགས་ཟིག་དེ་རིགས་ཡ་ཁེ་ན། གནའ་བོའི་བཅོམ་ལྡན་འདས་ཀྱི་ཁོང་རིགས་ཀྱི་དེ་མོ་དྲི་བ་དྲིས་ལན་དྲི་བ་དྲིས་ལན་ཏག་ཏག་གི་སྒོ་ནས་འགྱོ་འོ་ནི་རེད། ང་ཞིག་གི་དེང་སང་འདི་རེད། ཆུ་ཚོད་གཉིས་ཀྱི་བར་ང་ཏག་ཏག་བཤད་དོན་རེད། དེ་ཞིག་གི་སང་ནང་སྐྱིད་དེ་གི་ད་རེས་སློབ་གསོ་སྤྲད་ལུགས་སྡུག་པོ་ངོ་མ་ཟིག་འཇོག་གོ་རེད། དེ་མོ་ཟིག་རེད། ད་སྡུག་ན་མ་སྡུག་ན་མྱི་ཚེ་འདི་མོ་ཟིག་གི་ནང་གི་བུད་སོང་རེད། དེ་མོ་ཟིག་ཧ་ན་ཡང་དེ་གི་ཆིག་སྒོ་ནས་ན་མི་གོ་གི་ད་རེད། ཁྱེད་རྣམ་པ་ཐམས་ཅད་པོ་དེ་གི་ད་ཡིན་ན་ང་ཅག་གི་འདི་ལུང་དང་དེ་ཆ་ག་ཆད་ག་འཇུག་ཉན་ནི་མ་རོ། དེ་གི་ལུང་དེ་ཧ་ཡི་དེ་གི་དགོན་འདྲེ་ཁྲིད་རྒྱུན་ལུང་རྒྱུན་དེ་ཆད་ག་འཇུག་མི་ཉན་ནི་མ། ང་ཅག་གི་ཅིག་ཁ་ཁ་ཟིག་ལས་ནི་ཡིན་ཟིག་ཡིན་ད་ནི་དེ་གི་ཁྲིད་རྒྱུན་ལུང་རྒྱུན་གཅིག་ག་མེད་ཀྱི་བྱས་བཞག་ད་རེད། དེ་དེ་མོ་རེད་ནི་དེ་གི་དེ་ན་ངས་ཁ་ཁ་ཟིག་ལས་དགོན་འདྲེ་ད་ཅང་ཟེར་བོ་ནི་མ་རེད། ད་ནི་གཙོ་བོ་དེ་ད་ང་ཅག་གི་ནི་དེ་གི་ཆོས་ཟེར་གྱི་དེ་རྣམ་པ་སྣ་ཚོགས་པ་ཐབས་ཤེས་རྣམ་པ་སྣ་ཚོགས་པ་དེ་གི་དེང་རབས་ཀྱི་ཁྱད་པར་དུ་ནི་དེ་གི་ད་འདི་མོ་དེ་བལྟས་ནས་ཁྱེད་རང་ཧ་ར་དཔེར་གྱི་དེ་ཀྱག་ཀྱག་གལ་ཆེ་གི། ང་ཅག་གི་ནང་པ་སངས་རྒྱས་པའི་ཆོས་དེ་ཧ་ར་ཀྱག་ཀྱག་ཙམ་འགྱོ་དོ་མེད་ནི་རྒྱུ་མཚན་དེ་གང་རེད་ཟེར་ནས་ན། དེ་མོ་གི་ཐབས་ཤེས་ལ་མ་བརྟེན་པའི་རྒྱུ་མཚན་རེད་ནི་མ། ཆོས་ངོ་ཁུར་གི་ངོ་བོའི་ཐོག་ནས་དེ་གི་ད་ངོ་མའི་ངོ་མ་བོ་དེ་གི་དེ་རང་རེད། ནང་སྐྱིད་དེ་གི་འཛམ་བུ་གླིང་གི་ནི་དེ་གི་ད་རེས་དེ་གི་ད་དེ་བས་མགོ་མཁྲེགས་མེད་ནི་དེ་ཤ་ཀ་དེ་གི་ཡ་ཧ་ཡི་ཁ་བརྡ་ཟིག་གི་རྐྱེན་ནས་ན་དེ་གི་ལམ་སང་ཁས་བླངས་མ་བཞག་ན་ད་ནི་དེ་གི་ས་ཟག་ཞིག་གི་བ་འདི་ད་རྨོངས་དད་བྲིས་ཟིག་དེ་རིགས་ཟེར་ནི་ཟིག་ཡོད་ནི་མ་རེད་བོ། དེ་གི་དེ་མོ་ཟེར་ནི་རེད་ད། ང་ཅག་གིས་དེ་གི་ཐབས་ཤེས་རྣམ་པ་སྣ་ཚོགས་དེ་དེ་གི་བསྟེན་མ་ཐུབ་ཡི་ད་ནི་དེ་གི་ལས་སོང་རེད། དེའི་ཆ་ནས་ང་ཅག་གིས་མ་ཡི་ཆ་ག་ལ་སློབ་སྦྱོང་བའི་དགོས་འདྲེ་རེད། སློབ་སྦྱོང་བའི་དགོས་ནི་རེད། དེ་གི་དེ་དེ་ཡིན་ན་རྣམ་པ་ཐམས་ཅད་པོ་དེ་མ་གཏོགས་ཁྱད་པར་དུ་ཡིན་ན་དེ་གི་ཁ་རྩང་དེ་རིང་ང་ཅག་གིས་དེ་གི་ད་ངོ་མའི་ངོ་མ་དེ་གི་འདི་ན་ཆོས་ལུགས་ཀྱི་ཅིག་ཡིན་ཟེར་དར་ཁྱབ་བྱ་རེད། ཅིག་ཟིག་དགོས་ན་ད་རང་ང་ཁུར་ཆ་གི་ཅིག་དགོན་ལུ་འདྲ་དེ་འཕྲོ་ཅིག་གི་དེ་གི་ཅིག་ས་ཁུག་ལུང་ཁུག་རེ་བྱ་གི་འདུག་ན་དེ་རེད་ནི་མི་དེ་བས་ད་དཔེར་ན་གྲོང་ཁྱེར་འདྲ་འདྲ་ད་ཅིག་བྱིས་པའི་དེ་འཕྲོ་དེ་གི་ས་ཆ་ཟིག་ག་སོང་བས་ད་ཚིག་ཁ་གཅིག་བཤད་མི་ཆོག་པ་དེ་གི་རེད། ཚིག་ཁ་གཅིག་བཤད་ཆོག་གོ་མ་རེད། དགོན་པའི་ནང་སོང་བཤད་ནི་ཟིག་ཆི་ཟིག་ཨ་མཐོ། དགོན་པའི་ནང་ན་མྱི་ནི་མེད་དག་ཡ་ཐ་ཤ་ཀ་ནི་ལྷ་ཏག་ཏག་རེད། དེ་ནི་ངས་ཡ་ར་ཅང་བཤད་མི་དགོས་གི། དག་མ་ར་བཤད་ནི་ཏག་ཏག་རེད་ནི་མ་ཡ་ར་བཤད་ནི་མ་རེད། དག་དེ་དེ་འཕྲོ་དེ་བཤད་ཚ་ཟིག་དེ་བས་ནི་ཁ་ཁ་མྱི་ཡོད་ནི་མ་རེད། དག་དགོན་པའི་ནང་བཤད་ཚ་ཟིག་མེད་ཨ། དེ་ལྟར་ཡིན་ཟིག་གི་དག་ད་མྱི་ཡོད་ཚ་བོ་ནང་སོང་བཤད་མ་ཆོག་དུས་མྱི་མེད་ཚ་བོ་ནང་ཅང་བཤད་ན་མ་བཤད་ན་དག་དེ་དེ་ཡིན་ཟིག་གི་ད་ཐབས་ཤེས་ཁ་ཁ་ཡོད་དགོས་ནི་རེད། ཨ་ལས་ཆ་ག་རེད། རྣམ་པ་ཆ་ག་དག་དེ་མོ་རེད། དག་དེ་ལ་བརྟེན་ནས་ད་ལྟ་ཆ་ག་ཅང་དོན་དག་མེད་ཡ། དག་དེ་རག་དག་རྩ་བ་ངོ་མ་བོ་དག་འཛིན་ན་རྩ་བ་ངོ་མ་བོ་ད་ལེན་དག་ངོ་མ་བོ་དེ་རེད། ད་ནི་དག་ད་དེ་ཡིན་ན་ད་ནི་ཐོག་མའི་ཐ་ཚོད་ན་ང་ཅག་གིས་དེ་འཕྲོ་དག་ད་རེས་ལྟེ་བ་ཟིག་བདག་ན་དང་བོ་དག་ཇ་འཐུང་བའི་ད་ནི་བཟོ་ལྟེ་བ་བདག་གི་རེད་ནི་མི་དང་བོ་ངོ་ཙམ་རྐྱང་འགམ་སྟོན་གྱི་མ་རེད་ན། དག་ཁྱེད་རྣམ་པའི་གོ་བོ་ན་དག་དེ་མོ་འདྲ་བོ་ཡིན་འགྱུར་དགོས་བ་ཁུ་ཟེར་འདྲེ་ནི། དེའི་ཕྱིར་ན་ངས་འདི་ན་དེ་རིང་དག་ཆེད་དུ་བཀར་ནས་ཟེར་དགོས་ཀྱི་བོ་དག་ནང་དོན་གྱི་ཆ་ནས་འཇིག་རྟེན་ཡང་དག་གི་ལྟ་བ་འདི་ཀྱག་ཀྱི་ཙི་དེང་སང་མི་ཆ་ག་ལ་ཧ་ཅང་གི་ནི་དག་ད་ཁས་ལེན་གྱི་ད་ནི་དག་དང་ལེན་ཉེ་ལྟོ་ཅི་ཟིག་འདྲེ་དུ་དར་སྤེལ་ཡེ་དགོས་གི་ནི་མི་དང་བོ་གོང་ནས་ཅིག་ཡིག་ཆེ་བོ་ཟིག་བཤད་ད་ན་དཀའ་གི་ཟེར་ནས་ནི་རེད། དུ་ནང་དོན་དུ་ཅི་ཐབས་ཤེས་ཀྱི་སྒོ་ནས་དག་ཐབས་ཤེས་རྣམ་པ་སྣ་ཚོགས་ཟིག་ག་དག་ད་རེས་དག་བེད་སྤྱོད་ཡེ་དགོས་གི་ནི་མི་དག་ད་སྲོལ་རྒྱུན་གི་དུ་མི་དགོས་ཟེར་བོ་ནི་མ་རེད། དག་ད་རེས་དག་ད་ནི་དག་དུ་རྐྱང་བ་ཟིག་གི་མི་ཡོང་གི་ཟེར་ཡི་དུ་ཟེར་བོ་འདྲེ་དུ་རྣམ་པ་གཉིས་ཐུག་ག་ཟིག་བཟུང་བས་དེ་དག་ད། ང་ཞིག་གི་ནང་ན་ད་ནི་རི་མོ་མཁན་ན་ཡོད་ནི་རེད། རི་མོ་མཁན་གི་ང་ཞིག་གི་དག་སྒྱུ་རྩལ་དཔེར་ན་ང་ཞིག་གི་ཐང་ཁ་བྲིས་ཀྱི་དུ་ཚོ་སྒྱུ་རྩལ་གི་ནང་འཇོག་ནི་ཡོད་ནི་རེད། ད་དུ་དཔེར་ན་ཀྲུང་གོ་རྒྱལ་ཁབ་འདྲ་ཟིག་གི་ན་ད་རུང་སྒྱུ་རྩལ་གི་ནང་མ་བཞག་གི་བཞག་འོ་འགྲོ་ཐང་ཁ་རེད། དུ་ཐིམ་པོ་རི་མོ་ཡག་ཟིག་ཆི་ག་སྒྱུ་རྩལ་གི་ནང་མི་འཇོག་འགྲོ་ཟེར་ནི་ན། ཐང་ཁ་ཁིར་གེ་དུ་རི་མོ་འཛམ་བུ་གླིང་སྐད་གྲགས་གི་སོང་བ་ད་འོ་རེད། དུ་ཨ་ཙི་ཟིག་དུ་ཡག་ནི་རེད་རེད། ཡག་ནི་རེད། དག་དུ་སྒྱུ་རྩལ་ཟིག་ལེན་དུས་ཆ་ནི་རེད་ད། ཡིན་ནའང་དག་ཐང་ཁ་བྲི་ནི་ཆ་ག་ལ་ཞིག་གི་དག་བསམ་བློ་ཡོད་ནི་མ་རེད་གོ། དག་རེད། དེ་ཟིག་གི་ཆི་ཟིག་རེད་ཟེར་ནི་ན་དག་ད་རེས་གི་དེ་བསམ་བློ་ཡོད་ནི་ཞིག་གི་ལྕགས་ཐར་ཟིག་གི་མགོ་གཙོ་རྒྱུ་ནི་ང་ཟིག་འཛེམ་བཞག་ན་དེ་དེའི་རྒྱབ་ན་བསམ་བློ་ཡོད་ནི་སྒྱུ་རྩལ་གི་ནང་བུད་སོང་རེད། དག་རེད། ངར་ཅིག་གི་སངས་རྒྱས་ཤཱཀྱ་ཐུབ་པ་ཟིག་མར་གོ་དག་ཞི་ཁྲོ་དམ་པ་རིགས་བརྒྱ་ཆི་འདྲ་ཟིག་བྲིས་གི་བསྡད་ནི་ན་ད་ནི་དུ་ལག་ཤེས་རེད་ནི་མི་དག་སྒྱུ་རྩལ་མ་རེད་ཟེར་ནི་ཆི་རུ་ཟིག་དེའི་རྒྱབ་ན་ཅང་བསམ་བློ་མ་ཁབ་ཟིན་རེད། དག་བསམ་བློ་ལས་འོ་ཆེན་པོ་ཟབ་དང་རྒྱ་ཆེ་བའི་ཆོས་ཀྱི་དག་བསམ་བློ་རེད་ཟེར་ན་ད་ལྟ་བཅོམ་ལྡན་འདས་ཁོང་རང་གི་ན་གསུང་རེད་ནི་མི་ཁྱོད་ཐང་ཁ་བྲི་ནོ་བསམ་བློ་མ་རེད་ཟེར་རེད། དག་རེད། དག་དེ་དག་ད་རུང་གཞན་གྱི་རྒྱུ་མཚན་ན་ཡོད་རྒྱུ་རེད། ད་ནི་དག་ད་དུ་ཚོ་ཞིག་རེད། ངོ་མས་བཤད་ན་དག་བསམ་བློ་དུ་ཡོད་དགོས་ནི་རེད། ང་ཞིག་གི་ ཁ་རྩང་དེ་རིང་འདི་རེད། འཛམ་བུ་གླིང་ན་དེ་གི་ད་ངར་ཅིག་གི་དེའི་བསྡད་ད་ན་ཅིག་སྒྱུ་རྩལ་བ་ད་དེ་གི་སེམས་ཁམས་རིག་པ་པ་ཅིག་ཁི་ཅིག་ཟིག་ཟབ་མོ་ཟིག་དེ་གི་བཤད་དུ་བོ་ནི་ད་རུང་མཚན་ཉིད་རིག་པ་རེད། ཅིག་ཟབ་མོ་ད་ཡ་མཚན་ཟིག་བཤད་དུ་བོ་ནི་དེ་ཡོངས་རྫོགས་དེ་ནང་པ་སངས་རྒྱས་འབྲེལ་བ་ཡོད་ཚ་ཅན་ཏག་ཏག་ཡིན་ནི་རོ་རེད། ནང་པ་སངས་རྒྱས་པའི་ཆོས་ལ་ཁི་ཅིག་ཟིག་ཉམས་མྱོང་བོ་ནི་དེ་ཆ་གི་བཤད་ནོ་དེ་ཚང་མ་གཏིང་ཟབ་མོ་ད་ནི་དེ་མོ་ཏག་ཏག་ཡིན་དགོས་རེད། ནང་པ་སངས་རྒྱས་པ་དང་འབྲེལ་བ་མེད་ནི་དེ་ཆ་གི་བཤད་ནོ་དེ་དེ་གི་ད་རེད། ད་ཁི་ཅིག་ཟིག་བོ་ནོ་ན་བཤད་ཚར་སོང་རེད། དེ་གི་ད་ཡར་རྒྱས་འགྱོ་ས་ཅང་མ་ཁ་ད་རྗེས་ཡ་ཇེ་ལི་ཇེ་ལི་ཇེ་ལི་འགྱོ་བོ་ནི་རེད། དེ་རིགས་ཡིན་ཟིག་གི་དེ་གི་དེ་རིགས་རེད། ང་ཆ་གི་ངོ་མའི་ངོ་མ་བཤད་ན་ང་ཆ་གི་དེ་གི་ད་རེད། ནང་པ་སངས་རྒྱས་པའི་དེ་གི་བསམ་བློ་དང་ལྟ་བ་དང་འདུ་ཤེས་དག་ཞིག་བཟང་ནོ་ཟེར་ནས་ན་ངོ་མའི་ངོ་མ་ཡིད་ཇེ་ཆེ་ད་ཇེ་ཆེ་རེད། དེ་གི་རེད། ད་ཁ་རྩང་དེ་རིང་སྤྱི་ཚོགས་གི་ཐོག་ཏུ་ང་ཆ་གི་རང་དགོན་པ་ཟིག་གི་ནང་བཞག་ན་ཟེར་ནི་མ་རོ། ང་ཆ་གི་འདི་རྩོད་གྲྭ་གི་ནང་ང་ཆ་གི་དེ་གི་ཧ་དེ་ད་རེས་སངས་རྒྱས་གི་དེ་གི་ལྟ་བ་གར་སྟེགས་གི་བཞག་རྒྱ་བཞི་བོ་དེ་རྩོད་གྲྭ་ཟིག་གི་ནང་ཞིག་བཞག་ན་འདི་རིན་ཐང་གི་དེ་ཟེར་བོ་ནི་མ་རེད། དེ་ད་རིན་ཐང་དེ་མེད། ང་ཆ་གི་རྩོད་གྲྭའི་ནང་ན་དེ་རིན་ཐང་མ་གི་ཟེར་ནི་མ། འདི་རྒྱལ་སྤྱིའི་འཛམ་བུ་གླིང་གི་དེང་དུས་དེ་གི་རིན་ཐང་གི་ལྟ་བའི་ནང་བཞག་ན་འོ་འདི་ཧ་ལས་པ་གི་ནི་རིན་ཐང་ཅན་ཟིག་གི་ལོག་ག་ཁུ་ཟེར་དེ་ངས་ཟེར་བོ་རེད། དེ་རེད། དེ་དེ་རེད། ད་ཡིན་ནའང་ད་ལྟ་ཧ་ར་སྤེལ་རྒྱུ་བོ་དེ་མྱི་ཐམས་ཅད་པོ་ཧ་གོ་བ་འཇུག་དགོས་ན། རང་འདི་རིགས་བཤད་ནི་རྐྱང་བ་ཟིག་ད་དེ་ཟིག་གི་དགོས་ནི་མ་རེད། ད་ཐབས་ཤེས་སྣ་ཚོགས་ཟིག་གི་སྒོ་ནས་འགྲོ་དགོས་བོ་རེད། དེ་ལྟས་ན་དེ་གི་ད་རེས་དེ་གི་ཐབས་ཚུལ་རྣམ་པ་སྣ་ཚོགས་པ་དེ་འགྲོ་དེ་གི་བྱེད་ཀྱི་དེ་ད་དེ་བཅོམ་ལྡན་འདས་བཀག་རྒྱ་ཟིག་ཞིག་གི་བོ་ནི་མ་རེད། ཁྱེད་ཀྱི་ཐབས་ཚུལ་ཆི་ཟིག་ཡིན་གི་ད་ན་ཆོག་ནི་རེད་ར། རྒྱལ་སྲས་རྣམས་ཀྱིས་མི་བསླུ་བའི། དངོས་དེ་གང་ཡང་ཡོད་མ་ཡིན་ཟེར་གྱི་བོ། དེ་རྒྱལ་སྲས་རྣམས་ཀྱི་དེའི་དོན་དག་རེད་ནི་མི་དེ་བས། རྒྱལ་སྲས་རྣམས་ཀྱིས་ཤིང་བཟོ་བྱེད་དུ་ཤིང་བཟོ་བཞེངས་དུ་རྡོ་བཟོ་བཞེངས་ཆི་ཟིག་གི་དོན་དག་ཡོད། ད་དེ་གི་ཐབས་ཤེས་དེ་ལ་བརྟེན་ནས་མི་རྣམས་ལ་དེ་གི་ཕན་ཐོགས་པའི་ཆེད་དུ་རེད། དེ་ལྟས་ཡ་ད་ནི་དེ་གི་ད་འདང་ཟིག་རྒྱོབ། ང་ཆ་གི་ངས་ད་རེས་ཟིག་གི་དེ་རི་མོ་ཟིག་དེ་གི་བཞེངས་ན་ཐང་ཁ་ཟིག་བྲི་ཤེས་ནི་ཙམ་ཟིག་གི་ཡོང་གི་ཡོད་ནི་མ་རེད། སྒྱུ་རྩལ་གི་རྣམ་པ་ཅན་གི་རི་མོ་དེ་གི་བྲི་ཤེས་དགོས་རེད། ང་ཆ་གི་ནང་ན་དེ་གི་ཀྱག་ཀྱག་གི་དེ་གི་འདི་བ་འདི་ཇོ་མོ་ནང་ན་ཀྱག་ཀྱག་གི་དེ་གི་ལག་བདེ་ཡ་གི་ད་ཁྱེད་རྣམ་པས་ཐང་ཁ་ཡང་བཞེངས། དེ་ང་ཆ་གི་རིག་གནས་ཀྱག་ཀྱག་ཙིག་གཅིག་རེད། དེ་གི་བཞེངས་ད་ནི་དེང་རབས་གི་དེ་གི་ད་རེས་དེ་གི་ད་རྒྱབ་ན་བསམ་བློ་ཁྱད་པར་བ་ཡོད་ནི་དེ་འདྲ་དེ་གི་རི་མོ་དེ་དེ་གི་བྲིས་ད་ནི་ཁྱེད་སང་ཉིན་རང་སྣག་ཚ་གི་ནང་ཞིག་སྐྱིད་དེ་ད་ནི་དེ་ཧ་དེ་ངོ་ཧ་ར་དེ་གི། རེ་དཀར་བོ་ཟིག་ངོ་ཞིག་དེ་གི་སྐྱིད་ད་ན་དེ་གི་དེ་ད་ནི་དེ་གི་མདོར་ན་སང་ནང་གཅིག་གི་ཡག་ཉེས་ཀྱག་ཀྱག་གི་དེ་གི་འདི་དེ་གི་ཨ་ཙི་གི་ནི་དེ་གི་སྒྱུ་རྩལ་གི་དེ་གི་རྣམ་པ་ཟིག་འདི་ཟིག་མྱི་རབས་ནས་མྱི་རབས་བ་མ་ར་བརྒྱུད་དེ་བ་འགྱོ་གི་དེ་མོ་ཚོ་བ་དེ་གི་ལོག་འགྱོ་གོ་ནི་མ་རེད། རེད། དེ་དེ་ཟིག་གི་དེ་ཅིག་ལན་ལེན་ལ་མ་འགྱོ་མི་འགྱོ་ཟིག་ནི་མ་རབས་ཟིག་ནི་དེ་ཡིན་ནི་མ་རེད། དེ་གི་ཡང་ཁིར་གི་སྒྱུ་རྩལ་ཟིག་གི་བ་རེད། དེ་མོ་ཟིག་རེད་ནི་དེ་ཟིག་གི་དེ་ཚོ་ཡིན་ན་ད་གི་དེ་གི་ད་ང་ཆ་གི་ནང་པ་སངས་རྒྱས་པ་འདི་ལ་ཉག་ཅིག་ཟིག་རེད། སྒྱུ་རྩལ་དེ་ཉག་ནི་རེད། སྒྱུ་རྩལ་གི་ནང་གླུ་དང་བྲོ་དང་རོལ་མོ་དང་ཚང་མ་ཡོད་ནི་རེད། ཡིན་ན་ང་ཆ་གི་རབ་ཏུ་བྱུང་བ་ཆ་ག་ཡང་དེ་གི་གླུ་ལེན་རྒྱུ་བྲོ་འཆམ་རྒྱུ་དེ་དེ་འཕྲོ་དེ་གི་ད་རེས་འབེན་གི་ཡོད་མ། ད་རི་མོ་བྲི་རྒྱུ་མི་འབེན་རྒྱུ་ཅི་ག་མེད་གི། འོ་དེ་གི་རི་མོ་ད་རེད། དེ་ལས་གཞན་པའི་སྒྱུ་རྩལ་ལས་རིགས་རྣམ་པ་སྣ་ཚོགས་ཡོད་ནི་རེད། དེ་གི་དེ་ཁྱེད་རྣམ་པ་ཆ་ག་གྲོང་ཁྱེར་ད་འདི་མོ་རེ་ནང་རེ་སོང་ནས་ན་དེ་གི་ད་རེས་བཤམས་སྟོན་ཁང་ཞིག་གི་ནང་རེ་དེ་གི་ལྟ་སོང་། བཤམས་སྟོན་ཁང་ཞིག་གི་ནང་རེ་ལྟ་སོང་། ང་ཁ་སང་ཁ་ཉིན་དེ་གི་བཤམས་སྟོན་ཁང་ཟིག་གི་ནང་ཉི་མ་གསུམ་གཉིས་བཞག་ག་ནངས་མོ་ནངས་ས་དེ་གི་ནུབ་མོ་མུན་མ་འགྲིག་གི་བར་དུ་ཉིན་ཚིགས་སོ་ཉག་གི་ཅ་འཐུང་ཅི་ཚོ་ལག་མ་ད་དེ་གི་ད་རེས་དེ་གི་གཉིས་བཞག་དེ་གི་ད་དེ་ཏག་ཏག་གི་དོན་ན་ཅང་མིན། ད་ནི་སྒྱུ་རྩལ་ཏག་ཏག་གི་དོན་ན་མིན། སྒྱུ་རྩལ་ད་ད་གར་གི་ཟིག་གི་སྒྱུ་རྩལ་ཁ་ཁོབ་ལག་ཁོབ་ཅང་དེ་གི་བ་ནི་མ་རེད། ད་ནི་དེ་གི་ངས་ཁ་སང་ཟེར་གྱི་དེ་གི་ལོ་ཉུང་གི་དེ་གི་བ་དགོས་འདྲི་ནི་མ་གར་གི་ཆེ་གི་ཅང་སྒྱུ་རྩལ་གི་ཁ་ཁོབ་ལག་ཁོབ་བ་ནི་མ་རེད། ད་ད་གར་གི་ཡ་ཧར་དེ་བསྡད་ན་དེ་གི་རང་གི་དངོས་སུ་མ་བ་ན་འོ་འདི་མོ་ཟིག་ཟིག་བ་གི་བསམ་རྒྱུ་གོ་རྒྱུ་འདྲ། དེ་དེ་མོ་ཟིག་རེད་ནི། དེ་ཡིན་ནི་ཡིན་ན་དེ་གི་ད་རེས་ད་ཁྱེད་རྣམ་པ་སུ་ཡིན་ན་ཅིག་ཡིན་གཅིག་མིན་གཅིག་ག་ཞིག་ཟིག་ག་ཅིག་དེ་མོ་རེ་གི་ནང་འགྱོ་ནི་ན་དེ་མོ་གི་རིག་གནས་གི་དེ་གི་ཅིག་ནང་དོན་ཡོད་ས་ད་སྒྱུ་རྩལ་གི་ནང་དོན་ཡོད་ས་བཤམས་སྟོན་ཁང་ར་དེ་མོ་ནང་ལྟ་སོང་ན་ཡང་གོ་རྒྱུ་ཡོད་ནི་རེད། རེད། དེ་རེད། དེ་གི་དེ་དེ་ཡིན་ན་ང་ཞིག་གིས་དེ་གི་ནང་པ་སངས་རྒྱས་པའི་ལྟ་བ་བཟང་ང་འདི་མོ་ཟིག་ད་ནི་དེ་གི་སྤྱོད་པ་བཟང་ང་ངོ་མའི་ངོ་མ་དཔེར་ན་ད་རེས་གི་དེ་གི་འཛམ་བུ་གླིང་གི་གཡུལ་འགྱེད་འདི་མོ་འདི་ཆ་ག་ཚོ་ཅིག་བལྟས་ཁྱེར་འོང་དུས་ཨ་ང་ཅིག་གི་ནང་པ་སངས་རྒྱས་པའི་དེ་གི་རིག་གནས་འདི་མོ་ཟིག་འདི་ཆ་གི་དེ་གི་ཟུར་དུ་ན་ཅིག་དེ་མིན་ན་ཁི་ཅི་ཟིག་མྱི་གཅིག་གི་ཅི་ཟུར་ན་ཡོད་ན་ད་འདི་མོ་གི་དེ་འདྲ་དེ་གི་རྙོག་དྲ་ཟིག་ཡེ་མི་དགོས་བསམ་རྒྱུ་ཟིག་དེ་རེད་ཨ། དེ་མེད་སོང་ནས་སྟོབས་གང་ནི་དེ་གི་ད་མི་རེད་དེ་ཁྱེར་འོང་ནི་རེད། རེད། དེའི་ཕྱིར་ན་ནི་དེ་གི་ད་འཛམ་གླིང་ཞི་བདེ་ཞི་བདེ་ཟེར་ཡི་སེ་ན་ཟེར་འོ་དེ་ད་ཞི་བདེ་སེམས་ཀྱི་ཐོག་མ་འོང་ན་རང་རང་ཞི་བདེ་ཡོང་ཁ་མི་ཉན་ནོ་ནི། སེམས་དེ་གི་ད་འདི་མོ་དེ་གི་འདིར་དགོས་འོ་དེ་ནི་མི་མྱི་སེམས་འདིར་སྐྱིད་མ་འོང་ན་མྱི་སེམས་ཟེར་གྱི་འོ་དེ་གི་རྟ་རྒོད་ལྟ་བུ་ད་ནི་གླང་པོ་རྒོད་པོ་ལྟ་བུ་ཟིག་རེད་ཨ། ད་དེ་མོ་ཡིན་པའི་རྒྱུ་མཚན་གྱིས། དེ་གི་ད་དེ་ཡིན་ཟིག་གི་ངས་ད་རེས་དེ་གི་འདི་གཅིག་ཏུ་ནི། འཇིག་རྟེན་ཡང་དག་གི་ལྟ་བ་དེ་དེ་གི་ད་གལ་ཆེན་པོ་རེད་ཟེར། རེད། དེ་གི་ད་ངར་ཞིག་གི་བོད་དེ་ལ་ཀྱག་ཀྱག་གི་ཆུ་ནོག་པ་དེ་ཞིག་གི་དེ་གི་དར་སོང་ནི་རེད། ད་སྔ་དེ་གི་ཁྱད་པར་དུ་ས་མགོ་སྐུག་ཡིན་ནི་རེད། དེ་གི་རེད། ས་མགོ་སྐུག་ཡིན་ནི་རེད། དེ་གི་དེ་འདྲ་དེ་དེ་གི་དེ་ཡིན་ཟིག་གི་ནི་ཁ་ཚང་བོ་ནི་དེ་གི་ད་རེས་ད་ཆོས་གཅིག་ལ་དད་པ་བཞག་བླ་མ་གཅིག་ལ་གསོལ་བ་བཏབ། ལྷ་གཅིག་ལ་སྐྱབས་སུ་སོང་བའི་བསྡད་བསྡད་ནི་རེད། དེ་གི་ད་གི་བ་དེ་དེ་གི་བ་ཡོད་ནི་རེད། དེ་མི་འདྲ་བ་ཟིག་ཉན་ནི་བསྡད་བོ་རེད། རེད། ད་ད་ཡིན་ན་ད་ནི་དེ་གི་ཡང་ངར་ཆ་གི་ངར་ཆ་ག་དེ་གི་ཉན་གི་ད་མ་ཡིད་ལ་ཧར་ཅིག་དེ་གི་ཕན་འདྲ་འདོགས་དགོས་ན། ད་དེ་མོ་ཟིག་གི་ཡོང་ནི་མ་རེད། ད་གི་དེ་ཅིག་ཡང་ཐབས་ཤེས་སྣ་མ་སྣ་ཚོགས་ཟིག་དགོས་འདྲེ་ནི། དེ་ཡིན་དུས་དེ་ངས་བལྟས་ན་དང་པོ་གོང་ཟིག་གི་རྫོགས་ཆེན་ད་དང་པོ་གོང་ཟིག་གི་ཆེ་བོ་ཟིག་ཟེར་ག་འཇིག་རྟེན་གི་ད་གི་ད་རེས་ཡང་དག་པའི་ལྟ་བ་ད་གི་འདི་ན་ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་ན། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པར་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས་ནམ་ཡང་མི་བྱེད་ཟེར་གྱི་འདི་ཅན་པོ་འདི་ཧར་ཐབས་ཤེས་སྣ་མ་སྣ་ཚོགས་ཟིག་གི་སྒོ་ནས་ཅིག་སྤེལ་ན། དེ་ཀྱག་ཀྱག་གི་དེ་གི་ད་རེས་དེ་ནང་དོན་དོན་དག་ཆེ་གི་ཟེར་ནས་ཡིན། དེ་གི་དེ་ཁྱེད་རྣམ་པ་དེ་འདང་ཟིག་རྒྱོབ། དེ་གི་དེ་སྤྱི་རེད་རེད། དེ་གི་དེ་སྐྱེས་བུ་དེ་འདྲ་དེ་གི་ཐ་མའི་ལམ་རེད།